ཡིན་པ་དེ་གི་ཐོག་མར་དེ་གི་ད་བོད་འདྲ་ཟིག་ཡིན་ན་དེ་གི་ཐོག་མར་གོ་བའི་རྣ་བ་གསར་བ་ཡིན་པའི་ཐ་ཚོད་ཙི་ག་ད་མགར་བ་འདི་གཉིས་ཀ་ཧར་ལྟ་ས་མགར་བ་ཧ་ལས་པ་ཆེན་པོ་ཡིན་རེད། དེ་ཡིན་དུས་མང་བོ་གི་དོ་སྣང་ཆེན་པོ་བྱས་ཡོད་ས་རེད། ད་དགེ་འདུན་ཆོས་འཕེལ་ད་དེ་རྡོ་བའི་ཤེས་རབ་ཟེར་གི་དེ་གསུང་ལུགས་ད་དེ་བལྟས་ན་མང་བོ་བྱས་ཡོང་ས་རེད། དེ་ནས་ད། ད་རུང་འདྲ་ཡིན་ན་ད་ནི་དག་འདི་ཐོག་ཡ་ཧ་ཡི་ཞིབ་གི་ངོ་མའི་འདང་རྒྱབ་ཡོང་ནས་ན། འདི་དག་ཟེར་ལུགས་དང་བཤད་ལུགས་དུ་རང་གཅིག་དང་གཅིག་གཅིག་བཟོས་བཞག་ན་མིག་བཟོས་བཞག་ན་ཟེར་ང་བཤད་ག་མང་བོ་ཟིག་རང་རང་གི་དག་བསམ་བློ་ཡོད་ནི་ར། ད་ཡིན་ན་ད་ནི་དག་མཁས་པ་ཟིག་གི་དག་སྔ་ན་ཡར་ཧ་ལོམ་ནི་རྒྱུ་མཚན་དང་བཅས་པ་དེ་མོ་ཟིག་གི་ཐོག་ནས་དག་འདི་བཤད་ཀྱི་ཟིག་དགོས་འདྲེ་ནི་མི་མིན་ན། མི་ཉན་གི་དག་ད་འདི་གཅིག་དག་འགྲེལ་བཤད་རྒྱག་ལུགས་དུ་ཤེས་ཚར་དུས་དེ། དེ་ནས་ཚང་མ་འདྲ་འདྲ་རེད། དཔེ་བཞག་ནས་ཡིན་ན། དག་འོག་ན་ནི་དག་ཚེ་སྲོག་ཇི་ལྟར་བྱུང་བའི་སྐབས་སུ་འདྲ་ཟིག་དེ་ཡིན་ན་ཡང་ཤཱཀྱའི་རྒྱལ་རབས་ཀྱི་དབང་དུ་བྱས་ནས། དག་ད་ཚན་རིག་པ་འདྲ་ཟིག་གི་ཡིན་ན་དག་ང་ཅག་གི་འོག་ནས་བཤད་ནི་རེད། ད་གཙོ་བོ་དུ་སྤྲ་དང་སྤྲེའུ་ནས་རིམ་གྱིས་རིམ་གྱིས་མྱི་གི་ལོག་ཡར་འཕེལ་འོང་ནི་དེ་མོ་ཟིག་རེད། དག་ང་ཅག་གི་ནང་ཆོས་འདྲ་ཟིག་དེ་ཡིན་ན་དག་ད་རེད། ད་བསྐལ་པ་སྔ་མའི་མི་བརྫིས་དེ་ཀྱག་ཀྱག་གི་ནག་གཟི་བརྗིད་ཅན་ཟིག་དེ་མ་ར་ཇེ་སྡུག་ཇེ་སྡུག་ག་བུད་སོང་ཟིག་རེད། དེ་མོ་འདྲ་བོའི་ཐོག་ནས་ཡང་མི་མཐུན་པ་ཡོད་རེད། དེ་འདྲའི་བསྐལ་པ་ཆགས་ནས་འཇིག་སྟངས་ཀྱི་ཐོག་ནས་དག་དུས་ཚོད་ཀྱི་ཐོག་ནས་ཡིན་ནའང་ད་རེད་དེ་མོ་མི་མཐུན་པ་ཡོད་རེད། དེ་འདྲ་བོ་ཟིག་གི་ནི་དེ་གི་རི་རབ་གླིང་བཞི་ཆགས་ཚུལ་གི་ཐོག་ནས་ཡང་མི་མཐུན་པ་དེ་རིགས་ཡོང་། ད་དེ་ལྟ་བུའི་མི་མཐུན་པ་འགལ་བ་མང་བོ་ཟིག་ཡོད་ཀྱི་དུ། དེ་གི་བཤད་ལུགས་དེ་གཅིག་རྒྱུ་མཚན་གཅིག་དེ་ཡག་ཟིག་གོ་ཚར་དུས་དེ་ནི་ཚང་མ་ལ་འདྲ་འདྲ་རེད། དེ་གི་ད་འགལ་བ་དེ་གི་སྤོང་ལུགས་འགལ་སྤོང་ཡེད་ལུགས་དེ་ཆ་ག་དེ་གི་འདྲ་འདྲ་རེད། དེ་འདི་དེ་གི་དེ་རེད། དེ་འདི་ད་ང་ཆེ་འདི་ཐོག་ཅིག་ད་དེ་གི་འདི་ནི་འདི་ན། ད་ས་ཟ་གི་འདུག་ད་བདེ་བར་གཤེགས་པས་འཇིག་རྟེན་གྱི་ཚད་ཀྱི་དབྱིབས་མི་འདྲ་བ་སྣ་ཚོགས་ཤིག་མདོ་རྒྱུད་དག་ལས་གསུངས་པ་དེ་ལ་དགོངས་ནས་གསུངས་པ་ཡིན་ཏེ་ཟེར་རེད། ད་དེ་ཡན་ཆོད་དུ་འདི་བཤད་ན་ངས་ང་ཆོད་སྔ་མ་ས་སྐྱ་པཎ་ཆེན་གྱི་དག་དེ་ས་པཎ་མཁས་འཇུག་གི་དག་འགྲེལ་བ་ཟིག་ཅིག་གི་བརྩམས་མི་དག་ས་པཎ་མཁས་འཇུག་གི་དག་དེ་གསར་འགྲེལ་ལ་བཤད་པ་ཟིག་ཅིག་དེ་མོ་ནང་ན་ཟེར་ནས་ཅིག་བྲིས་ཡོད་དག་དེ་ཅང་པོ་དེའི་ནང་ན་ལུང་འདི་དྲངས་བ་དེ་ལུང་འདི་ངས་སར་བླངས་ནས་འདི་ཆ་གི་ཞིག་བལྟས་ན་ལུང་འདི་ལ་བརྟེན་ནས། ད་དག་འདིའི་བར་ནས་དག་གཅིག་ནས་དུས་ཚོད་ཀྱི་དག་སྔ་ཕྱི་ཡིན་ན་འདྲ། གཉིས་ནས་ནི་དག་རི་རབ་ཀྱི་དག་ཆགས་ཚུལ་ཡིན་ན་འདྲ། ཚང་མ་མ་ལུས་ཡོངས་སུ་རྫོགས་པ་བོ་དག་ལུང་འདི་ཆ་ག་གི་དག་དེ་ཡང་དག་པ་ཟིག་རྟོགས་པ་སེལ་འགྱོ་ནི་ཚང་མ་གི་འདི་རང་ང་ཆེ་གི་ད་ས་ཟིག་རྡོ་ཟིག་ཁྱེར་རུང་གཅིག་རེ་མི་རེ་དེ་མོ་མ་ཡིན་པར་དག་སངས་རྒྱས་རང་གི་ཟེར་དགོས་ན་འདྲ། དག་ནང་ཆོས་གི་རང་གི་མཁས་པ་རྣམས་ཀྱིས་གསལ་བོ་ཡིས་དག་ཁུངས་ལུང་དང་བཅས་པའི་སྒོ་ནས་འགལ་སྤོང་ཡོད་བཞག་གི་འདི་ཡིས་སྤང་བཞག་ན་དག་ང་ཆ་ག་ཧ་ལས་པ་སྟབས་བདེ་པོ་རེད། སོ་སོ་རང་གི་དག་ཞེ་ལ་བློ་བདེ་མོ་རེད་ཀྱོ། ང་འདྲ་ལ་མཚོན་ནས་ན་སྔ་མ་སྔ་མ་དག་ད་སྐོར་ལ་དག་ལོ་20 30་དེ་མོ་གི་སྐོར་དེ་མོ་གི་སྔོན་ལ་འདི་ཞིག་གི་སྐོར་ལ་དག་དོ་སྣང་མང་བོ་དག་ཡིན་ནས་དག་དེ་ནས་ད་ལྟ་འདྲ་ཟིག་ན་དོགས་པ་གཅིག་གཅིག་མེད། དག་ཐེ་ཚོམ་གཅིག་གཅིག་མེད། དོགས་པ་ཚང་མ་དག་ཆོད་ཚར། ཆི་ཟིག་གི་ཆོད་ནི་རེད་ཟེར་ན་འདི་ལུང་འདི་ཚོ་ལ་དག་བརྟེན་ནས་འོ་ད་འདི་འདྲ་རེད་བསམ་རྒྱུ་དག་ཆོད་གི་དག་དེ་མོ་ཟིན། དེ་ནས་རྣམ་པ་ཚོ་འདི་ཅི་ཡོད་ཟིན་ད་རེད། ད་ཐོག་མར་དུ་འདི་སློབ་དཔོན་སེང་གེ་བཟང་པོ་ངས་ཁ་སང་བཤད་ཀྱི་དེ་སློབ་དཔོན་སེང་གེ་བཟང་པོ་མདོ་སྡུད་པའི་འགྲེལ་བ་བདུན་འགྲེལ་རྟོགས་སླ་ཡིན་ན་དེའི་ནང་ལ་གསུངས་ནོ་དེ་རེད། སློབ་དཔོན་སེང་གེ་བཟང་པོའི་ཞལ་ནས་ཟེར། ད་མཚོ་ཡི་མཐའ་ན་འཛམ་བུའི་ཤིང་གནས་པས་ཉེ་བར་མཚོན་པ། ད་དེང་ཞིག་གི་མངོན་པ་ཡན་ཆོད་ཚང་མ་ཟེར་བ་གི་དེ་རེད། དེ་ཉེ་བར་མཚོན་པ་ཟེར། རྒྱ་མཚོ་ཆེན་པོ་ཆུའི་ནང་ན་གནས་པའི་ངོས་ཀྱི་ཆ་སོགས་ཀྱི་ངོས་དབྱིབས་ལ་ནི་སྟོང་ཕྲག་གཉིས་གཉིས་ཟེར། དེ་ད་དེ་གཅིག་ལ་དཔག་ཚད་ཕྱེད་དང་བཞི་དང་བཅས་པ་ཟེར། ད་ནི་ད་སོག་རྒྱ་གར་དུ་སོག་པོའི་དབྱིབས་འདྲ་ཟིག་མཛེས་ན་བཤད་གི་དེ་དེ་དངོས་གནས་དྲང་ནས་དང་ཐོག་ཐུན་མོང་བཞག་གི་ད་ལྟ་འདྲ་ཟིག་དེ་ཡིན་ན་ས་བཀྲ་གི་ཐོག་བལྟས་དུས་སོག་པོའི་དབྱིབས་ངོ་མ་བོ་རེད། སོག་པོའི་ཡུལ་ན་ཁ་ཁྱིམ་ཐོག་ན་ར་ང་ཅག་གི་དེ་རི་བོ་ཧི་མ་ལ་ཡ་ཡོད་ནི་རེད། སོག་པོའི་མུ་ན་དེ་ཆུང་ས་ན་ཕྲ་ས་ན་དེ་སིང་ག་ལ་ཡོད་ནི་རེད། དེ་འདི་ནང་ན་ད་ནི་དེ་དེ་ཆེ་ས་ཆ་ག་ན་ཧ་ཟར་སི་ཟར་གཉིས་ད་སྟོང་ཕྲག་གཉིས་རེ་གཉིས་རེ་ཡོད་གི། ཧ་ར་སྟོང་ཕྲག་གཅིག་ཡིན་ཟིག་མུ་ན་ཆུང་ས་ན་སོག་པོ་བུ་མོ་ཆུང་ས་ངོ་མ་ན། འདི་ན་གཅིག་ལ་དེ་དཔག་ཚད་ཕྱེད་དང་བཞི་བའི་མེ་ཟིག་ས་བོ་ད་དེའི་སྣེ་མོ་ངོ་མ་འདྲ་བོ་དེ། དེའི་སྣེ་མོ་དེ་ད་ཧ་ར་ཁི་ཅིག་ཟིག་སོང་དུས་དེ་ན་དེ་ང་ཅག་གི་ད་དཔེར་ན་འདི་སྨིན་གླིང་ལོ་ཆེན་གི་གསང་བདག་ཞལ་ལུང་གི་ནང་ལ་དེ་འདི་ལང་ཀའི་ཡུལ་ཟེར་གྱི་དེ་དེ་ངོས་བཟུང་བོ་དུས་དེ། དེ་ནས་དེ་ན་དེ་ཡོད་གྲུབ་ད་དེའི་ཧ་ར་དེ་དགེ་འདུན་ཆོས་འཕེལ་གིས་བཤད་ཡོད་འདི། དེའི་ཧ་ར་སོང་ན་སྔར་དེ་འདྲ་དེ་སྤྲེའུ་གི་དེ་ད་རྒྱལ་པོ་རཱ་མ་ནའི་གཏམ་རྒྱུད་གི་ནང་ན་སྤྲེའུ་གི་རྣམས་ཀྱིས་དེ་ཟམ་པ་བཙུགས་ཡོད་ཟེར་ས་དེ་དེ་འདི་དཔག་ཚད་ཕྱེད་ཆུང་ས་ཡོད་ཀྱི་དེ་དང་ནི་སིང་ག་ལ་གཉིས་ཀྱི་བར་བར་དེ་རེད། དེ་སྤྲེའུ་རྣམས་ཀྱིས་དེ་ཟམ་པ་དེ་ཅི་བཙུགས་ནི་མ་རེད། ད་རང་གཏམ་རྒྱུད་རེད། ད་དོན་གི་ཐོག་ལ་སྔ་མ་དེ་ད་རྒྱ་མཚོ་ཡར་མ་ཆེ་གོང་དེ་དེ་གཉིས་ཀ་དེ་རི་གཉིས་རེད། རི་རྒྱུད་གཅིག་རེད། དེ་རྒྱ་མཚོ་གི་ཅིག་ཆེ་ཡོང་དུས་དེ་དེའི་བར་ན་བ་ནི་བྲག་འབུར་ཆ་ག་ད་རུང་ཆུ་ནང་ནུབ་མ་དོ་ཡི་ད་ནི་བསྡད་བསྡད་ཡོད་ནི་རེད། དེ་ད་རུང་ཡང་ཧར་བལྟས་བཞག་ན་ངོ་མི་གཅིག་གི་སྐུས་ཟིག་དེ་ད་རྡོ་ཆུ་འཇོག་ས་གི་ཟམ་པ་བཙུགས་སོང་ཟ་བསམ་གྱི་འདྲ་བོ་དེ་མོ་ཡིན་གི་རེད། དེ་དོན་གི་དེ་དེ་ཡིན་ནི་མ་རེད། ད་ཡིན་ན་རིག་བྱེད་ཀྱི་གཏམ་རྒྱུད་རེད། དེ་དེ་ནས་ཧར་སོང་དུས་ད་དེ་ད་རིང་གི་ དེ་གི་སིངྒ་ལ་ལ་དེ་གི་ཐོན་གོ་རེད། དེ་གི་དེ་རེད། འདི་ནའང་དེ་རེད། དེ་དེ་སྔར་ནས་ཡང་དེ་གང་ནས་ཡིན་ན་དེ་གསུང་གི་འདུག་ག་ད་ནི་ད་ལྟ་ས་བཀྲ་ཐོག་བལྟས་ན་དེ་དེ་རྒྱ་གར་གི་དེ་གི་ས་དབྱིབས་དེ་བཤད་ལུགས་དེ་ཡག་པོ་ཟིག་རེད། ཡག་གི་དེ་རེད་རེད། དེ་ཐམས་ཅད་ནི་ཆོས་མངོན་པ་གཅིག་ལས་ད་འདིའི་ནང་ན་མང་བོ་ཟིག་གསུངས་ཡོད་ནི་རེད། ད་མང་བོ་ཟིག་གསུངས་དུས་དེ་དེ་གི་དེ་ཆ་ག་ཚང་མ་དེ་དེ་གི་ཆོས་མངོན་པ་གཅིག་གི་ནང་ལ་གསུངས་ནི་ཟིག་རེད། དེ་ནས་ད་དེ་གི་འཛམ་བུ་གླིང་ལ་སོགས་པའི་སྣོད་བཞག་པ། སྣོད་བཞག་པ་ཐེག་པ་ཆེན་པོའི་མདོ་རྣམ་པར་བཞག་པའི་ཚུལ་ཤིན་ཏུ་མི་འདྲ་སྟེ། ད་དེར་དེ་ད་རེས་འདི་སློབ་དཔོན་ཐོགས་མེད་ད་དབྱིག་གཉེན་ཆེ་གི་དེ་གི་ད་འདི་ས་སྡེ་ད་འདི་ཞིག་གི་ནང་ལ་ནི་མདོ་སྡེ་གི་ནང་ལ་འདྲ་མི་འདྲ་མང་གསུངས་ནི་ཚང་མ་ཕྱོགས་གཅིག་ག་རིག་ཡོད་ནི་མ་རེད། ད་འདི་ནང་ལ་ཡང་དེ་གསུངས་ནི་རེད། ད་ཐེག་པ་ཆེན་པོ་ན་འདི་འཇིག་རྟེན་གི་དེ་གི་རྣམ་གཞག་ད་ཧ་ལས་པ་འདྲ་མི་འདྲ་མང་ཟིག་ཡོད་གི་ཟིག་དེ་ནི་དེ་ལྟར་ད་གཙོ་བོ་ངོ་མ་གི་ཤ་གི་དགོས་ཀྱི་འདི་འདི་ར་དེ་དེ་ལྟར་ན་ཇི་ལྟར་གཞན་དང་གཞན་མི་འགལ། ད་དེ་མོ་བཤད་ཀྱང་ན་འགལ་བ་རེད། བཅོམ་ལྡན་འདས་ཟེར་ན་གནས་པ་ཟེར། གང་གི་ཕྱིར་ཕྱིའི་དངོས་པོ་ཡོངས་སུ་མ་གྲུབ་པའི་ཀུན་རྫོབ་ཀྱིས་སོ་སོར་སྣང་བ་ལ་གླིང་རྣམ་པར་བཞག་སྟེ། ཇི་ལྟ་ཇི་ལྟར་སོ་སོར་སྣང་བ་དེ་ལྟ་དེ་ལྟར་རྣམ་པར་བཞག་པ་འགལ་བ་མེད་དོ་ཟེར། ད་དེ་རྣམ་པ་ཐམས་ཅད་པོའི་འགྲེལ་བཤད་རྒྱག་མི་དགོས་གོ། ཀུན་རྫོབ་ཀྱི་དབང་དུ་བྱས་ན་སྣང་བ་སྣ་ཚོགས་པ་ཅིར་ཡང་སྣང་རུང་བ་རེད། སྣང་བ་སྣ་ཚོགས་པ་སེམས་ཅན་རང་རང་གི་ལས་དབང་གིས་སྣང་བ་སྣ་ཚོགས་སྣང་ནི་རེད། སྣང་བ་ལྟར་དུ་བཅོམ་ལྡན་འདས་ཀྱིས་འདྲ་མ་སྣང་བ་སྣ་ཚོགས་གསུངས་བཞག་ནི་རེད། དེ་གི་སྐྱོན་ཡོད་ནི་མ་རེད་ཟེར། དེ་གི་དེའི་ཕྱིར་ན་འགལ་བ་ཡོད་ནི་མ་རེད་གསུངས་ནས། དེ་གི་ད་སློབ་དཔོན་སེང་གེ་བཟང་པོས་དེ་རིགས་འགྲེལ་བཤད་རྒྱབ་པ་ཁ་དེ་གི་དེ་གཅིག་ཏུ་དེ་རེད། དེ་མདོ་གི་ཕྱོགས་ནས། དེ་ནས་གཉིས་ནས་དཔེར་ན་དུས་འཁོར་གི་ནང་ལ་ཡིན་ན་དེ་གི་དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མེད་འོད་ལས་ཡང་གསུངས། ད་འདི་ན་ཡང་ཧ་ལས་པ་ཡག་པོ་གསུངས་པ་གི། དེ་ཆི་གསུངས་པ་གི་ཟེར་ན། ད་ནི་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་བསམ་པའི་དབང་གིས་འཇིག་རྟེན་གྱི་ཁམས་ཀྱི་ཚད་གསུངས་པ་སྡུད་པར་མཛད་པ་པོ་འཇམ་དཔལ་གྱིས་ཚིགས་སུ་བཅད་པ་བཅུ་པ་ལ་སོགས་པའི་མཆོག་གི་དང་པོའི་སངས་རྒྱས་ལས་བསྡུས་པ། རླུང་གི་མཐའ་ནས་ལྷུན་པོའི་མཚམས་ཞེས་པ་ལ་སོགས་པ་དེ་ཉིད་བདག་གིས་དགྲོལ་བར་བྱའོ་གསུངས། ད་དེ་འགྲེལ་བ་ཀྱང་ཡིན་ཟེར། རླུང་གི་མཐའ་ནས་ལྷུན་པོའི་མཚམས་སུ་དམྱལ་བ་གདངས་ཅན་གྲོང་ཁྱེར་ལ་ནི་དཔག་ཚད་200000ཞེས་པ་ལ་ཞེས་པ་འདིར་འཇིག་རྟེན་གྱི་ཀུན་རྫོབ་ཏུ་མོས་པ་སྣ་ཚོགས་པའི་སེམས་ཅན་གྱི་བསམ་པའི་དབང་གིས་འཇིག་རྟེན་གྱི་ཁམས་ཀྱི་ཚད་སེམས་ཅན་རྣམས་ལ་གསུངས་པ་རབ་ཏུ་སྣང་ངོ་ཟེར། དེ་ད་འདི་སེམས་ཅན་རྣམས་ཀྱི་བསམ་པའི་དབང་དུ་བྱས་ནས་གསུངས་པ་ཟིག་རེད། དོན་དམ་པར་འཇིག་རྟེན་གྱི་ཁམས་ལ་ཚད་དང་དཔག་མེད་དེ། སེམས་ཅན་གྱི་བསོད་ནམས་དང་སྡིག་པའི་དབང་གིས་སོ། དེ་དོན་དམ་པ་ཟེར་གྱི་དེ་སྟོང་པ་ཉིད་ལ་ཟེར་བ་ནི་མ་རེད། དེ་སྤྱིར་བཏང་ད་དངོས་གནས་དྲང་གནས་བཤད་ན་ཟེར་གྱི་པོ་འདྲ་བོ་དེ་རེད། དེ་ད་དངོས་གནས་དྲང་གནས་བཤད་ན་དེ་འདི་སེམས་ཅན་ཐམས་ཅད་འཇིག་རྟེན་གྱི་ཁམས་ཟེར་གྱི་དེ་ཚད་ཅིག་ཅི་ཡང་ཡོད་ནི་མ་རེད། མེད་ཀྱི་ཆི་རེད་ཟེར་ན་སེམས་ཅན་རྣམས་ཀྱི་བསོད་ནམས་བསགས་འོང་ན་བསོད་ནམས་ཀྱི་ཚོད་ཀྱིས་གཞན་ཟིག་སྣང་འོང་ནི་རེད། སྡིག་པ་བསགས་འོང་ན་སྡིག་པ་གི་ཚོད་ཀྱིས་གཞན་ཟིག་སྣང་འོང་ནི་རེད། དེ་མ་གཏོགས་པ་ཕྱིར་བཅོམ་ལྡན་འདས་ཀྱིས་འདི་རིགས་གསུངས་སོང་ནི་རེད། ད་དེ་ཚད་བྲིས་དེ་རིགས་གསུངས་སོང་བཞག་འོང་ནི་རེད། ད་གསུང་རྒྱུ་དེ་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་མོས་པའི་དབང་གིས་གསུངས་ནི་རེད་མ་གཏོགས་ངོ་མ་ངོ་མ་བཤད་ན་ཚད་ཟེར་གྱི་ཟིག་ཅི་ཡང་ཡོད་ནི་མ་རེད་གསུངས། དེ་མ་གཏོགས་དོན་དམ་པ་དེ་ད་དོན་དམ་པ་ན་སྟོང་པ་ཉིད་ཡིན་པའི་ཕྱིར་ན་དེ་ཚད་ཡོད་ནི་མ་རེད་ཟེར་ནི་རེད་ཟེར་ནི་དེ་མ་རེད། དེ་ད་དེ་ལ་དཔེ་བཞག་གི་དེ་དབང་གིས་སོ་ཟེར། འདིར་ཕུག་ཁྲི་ལྔ་པའི་ཚད་གང་འདི་ད་ཕུག་པ་དེ་གི་ལྔ་མ་གཏོགས་མེད་ཚ་གི་ས་ཕུག་དེ་མོ་བྲག་ཕུག་དེ་མོ་ཟིག་གི་ནང་ལ་ཡིན་ན་ཚད་དེ་འདོད་ཆགས་དང་བྲལ་བའམ་བྱང་ཆུབ་སེམས་དཔའ། འདོད་ཆགས་བྲལ་བ་དགྲ་བཅོམ་པ་ཡིན་གྱི་རེད། དགྲ་བཅོམ་པ་དང་ནི་བྱང་ཆུབ་སེམས་དཔའི་གནས་ཕུག་དེར་བསོད་ནམས་དང་ཡེ་ཤེས་བརྟན་པོ་དེའི་མཐུ་དང་རྫུ་འཕྲུལ་གྱི་སྟོབས་ཀྱིས་འཁོར་ལོས་སྒྱུར་བ་སྡེ་དང་བཅས་པ་འོང་ཞིང་། ད་དཔེར་ན་ཕུག་གྲུ་བཞི་པ་ཟིག་གི་ནང་ལ་དེ་གི་དགྲ་བཅོམ་པ་ཟིག་བཞུགས་ཡོད་ཁ་ཆེ། ཡང་ན་བྱང་ཆུབ་སེམས་དཔའ་བཞུགས་ཡོད་ཁ་ཆེ། ད་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་སྡེ་དང་བཅས་པ་དེ་གི་ཡོང་ནས་དེ་གི་དགྲ་བཅོམ་པ་དང་ནི་དེ་གི་བྱང་ཆུབ་སེམས་དཔའ་དེ་མཇལ་དུ་ཡོང་ན། མཇལ་ས་ཡོང་ན། དེ་གི་ད་རེས་དགྲ་བཅོམ་པ་ཡོད་ན་འདྲ། བྱང་ཆུབ་སེམས་དཔའ་ཡོད་ན་དེའི་ཕུག་གྲུ་བཞི་པ། བྲག་ཕུག་གྲུ་བཞི་པ་དེ་ནང་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་ཚོགས་དང་བཅས་པ་ཐམས་ཅད་པོ་དེའི་ནང་བཞུགས་བཞག་ན་ཤོང་བསྡད་ཡོད་ནི་རེད། སྡེ་དང་བཅས་པ་འོང་ཞིང་རབ་ཏུ་འཇིགས་ཏེ་ཟེར། བྲག་ཕུག་དེ་ནང་འཇིགས་ཏེ་ཟེར། སུས་ཀྱང་མ་བསྐྱེད། བྲག་ཕུག་དེ་ཡར་སུས་ཀྱང་མ་བསྐྱེད་ཅིང་། ཕུག་དེར་བཞུགས་པའི་འཁོར་ལོས་སྒྱུར་བའི་སྡེ་ཡང་དོགས་པ་ཉིད་མ་ཡིན་པ། ཅུང་ཟད་ཀྱང་དོགས་སྣང་མི་བྱེད་ཀྱི་ད་དེ་མོ་ཅུང་ཟད་ཀྱང་མེད་པ། དོན་དམ་པར་འཇིག་རྟེན་གྱི་ཁམས་ཀྱི་ཚད་ཀྱང་དེ་བཞིན་རིག་པར་བྱའོ། ད་དོན་གྱི་ཐོག་ལ་འཇིག་རྟེན་གྱི་ཁམས་ཟེར་གྱི་དེ་དེ་མོ་ཟིག་གི་དུ་གོ་དགོས་འདྲེ་སོང་དུ་སོང་བ་ཀ་བཞི་དང་ཟེར། གང་གི་ཕྱིར་འཇིག་རྟེན་གྱི་ཁམས་ཀྱི་ཡུལ་ལ་མཛོད་ཀྱི་དུ་འདོད་པ་དང་རིག་བྱེད་ཀྱི་འདོད་པའི་མཐའ་ཡི་བསམ་པས། རྣམ་པ་སྣ་ཚོགས་པ་དང་དུ་ད་རིག་བྱེད་པ་མུ་སྟེགས་པ་རྣམས་ཀྱིས་ཡང་དུ་རང་རང་གི་བསམ་པའི་དབང་གིས་ནི་དུ་འཇིག་རྟེན་མང་པོ་གསུངས་ནི་རེད་ཟེར། དུ་ད་སྔར་ཞིག་གི་ནང་པའི་མཛོད་ཀྱི་ནང་ལ་ཡང་དུ་མང་པོ་གསུངས་ནི་རེད། ཚངས་པའི་ཡུལ་ས་གཅིག་ལ་དཔག་ཚད་བྱེ་བས་ཆོད་ནོ་ཞེས་རྫུན་དུ་སྨྲ་བ། ད་ཚངས་པའི་ཡུལ་ས་གཅིག་ལ་དཔག་ཚད་བྱེ་བ་ཡིན་མིན་དུ་ངི་ཞིག་གི་དཔེར་ན་དུས་འཁོར་འདྲ་ཟིག་གི་ཡིན་ན་དུ་ད་གཟའ་སྐར་ཐམས་ཅད་པོ་ནི་དུ་ཡང་གྲངས་ཀ་ཏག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 ་ཡོད་ནི་རེད། དེང་སང་གི་གནམ་རིག་དང་ཧ་ཅང་པ་མཐུན་པ་རེད། དེ་ནས་ཡང་མུ་སྟེགས་པ་རྣམས་ཀྱིས་དུ་ཡང་དེ་ལས་ཀྱང་ཧ་ཅང་གི་རི་མོ་བརྩིས་ན་བརྩི་གི་མེད་ཀྱི་ཐོ་ཐུག་མི་ཐོ་གི་ཅིག་བྱེ་བ་ས་ཡ་མང་བོ་ཟིག་མཛེས་དེ་མོ་མཛེས་ བརྫིས་ཡོད་ཟེར། ད་དེ་ཁུང་ཧྥུ་སིན་གི་གཞུང་ན་ཡོད་ས་རེད། དེ་གི་དེ་རྫུན་འདྲེས་ནི་མི་དེ་མོ་ཟིག་ཡོད་ནི་མ་རེད་ཟེར། དེ་གི་ད་དེ་སྟོན་པའི་ཕྱིར་དུ་གསུངས་ནི་རེད་མོ། ཞེས་པའི་ཁྱོད་ནོ་ཞེས་རྫུན་དུ་སྨྲ་བའི་ཕྱིར་དུ་ཉི་མའི་ཤིང་རྟ་ལ་སོགས་པ་ཡོངས་སུ་སྨིན་པར་བྱ་བའི་སླད་དུ་ཚངས་པའི་ཡུལ་སའི་ཚད་དེ་རྣམ་པར་གཞོམ་པའི་སླད་དུ་གཟའ་དང་རྩིས་ཀྱི་ཁྱིམ་གྱི་འཁོར་ལོ་དང་ལྡན་པའི་འཇིག་རྟེན་གྱི་ཁམས་ཀྱི་ཚད་རབ་ཏུ་བཀོད་དོ་ཟེར། ད་དཔེར་ན་དུས་ཀྱི་འཁོར་ལོའི་ནང་ན་ད་ལྟ་འདྲ་ཟིག་བཤད་རྒྱུ་ཅི་ཟིག་དེ་ན་དེ་གི་ད་རེས་ད་གཟའ་དང་འདི་འཁོར་ལོ་དཀྱིལ་འཁོར་དང་རང་རང་གི་ཚད་དེ་ཚོ་ཚང་མ་དེ་གི་ད་རེས་ད་ལྟ་གི་གནམ་རིག་དང་དངོས་གནས་དྲང་གནས་དོན་ལ་མཐུན་ནོ་ནི་དེ་མོ་ཟིག་བཤད་ཡོད་རེད། དེ་གི་ད་ཨ་ཁུ་ཚང་གི་དེ་གི་ད་རེས་འདི། བྲམ་ཟེ་རྣམས་ཀྱིས་བཤད་ཀྱི་དེ་ཡང་དེ་གི་དེ་མོ་རྩིས་ཀྱི་ཐོག་ནས་གཏན་ལ་ཡག་ཟིག་ཕབ་དགོས་ན་ལྷོད་ཐུབ་ཐུབ་དེ་གི་མི་ཐུབ་ནི་དེ་གི་ཧ་ལས་པ་གི་ཆེན་པོ་ཟིག་དེ་གི་བཤད་ཡོད་ས་རེད། ད་དེ་ཡིན་དུས་དེ་སྤྱིར་འཇིག་རྟེན་གྱི་ཁམས་རྣམ་པ་སྣ་ཚོགས་པ་ཟིག་སྣང་རྒྱུ་ཡོད་ནི་རེད། ད་ཡིན་ནའང་ཡང་ད་ལྟའི་སྣང་ཚུལ་གི་དབང་དུ་བྱས་ན་ཡང་ཅིག་གང་བྱུང་བྱུང་དུ་བཤད་གང་རུང་རུང་བཤད་གི་ད་ན་ཆོག་ནི་མ་རེད། ཡང་རྩིས་ཀྱི་སྒོ་ནས་ཅིག་གཏན་ལ་ཕབ་ཀྱི་བཟོ་འདྲ་མོ་དེ་ཡིན་དུས་དེ་གི་དུས་འཁོར་གི་དེ་རྩིས་ཀྱི་ད་ལྟ་གཏན་ལ་ཕབ་ཀྱི་ཨ་ཁུ་དེ་དེ་ལས་ཀྱང་ཅིག་དེ་གི་ཚངས་པའི་དེ་གི་ས་དེ་གི་ཡུལ་ས་ཅིག་བྱེ་བ་མང་པོ་བཤད་རྒྱུ་ཉོ་གཏན་ལ་ཕབ་མི་ཐུབ་ནི་ད་དེ་མོ་ཟིག་ཡིན་ཡོད་གི། དེ་གི་འདིའི་ནང་ལ་ཞིབ་གི་བལྟས་ན་ད་རུང་དེ་བས་གསལ་ནི་རེད། དེ་ནས་ཤིང་རྟ་ལ་སོགས་པ་ཡོངས་སུ་སྨིན་པར་བྱ་བའི་སླད་དུ་དུ་ཟེར་ཟེར་རེད། དེའི་ཕྱིར་ཚད་འདི་ལ་སངས་རྒྱས་པའི་མཛོད་མཐོང་ནས་འཁྲུལ་བ་འདི་མི་བྱ་སྟེ་ཟེར། ད་ནི་ད་དཔེར་ན་སངས་རྒྱས་པ་མངོན་པ་མཛོད་དུ་དུ་མཐོང་བའི་ཁྱེར་འོང་བ་ད་དུས་ཀྱི་འཁོར་ལོ་ནང་གི་དུ་མི་འགྲིག་ག་ཟེར། དེ་རུང་མི་ཉན་གི་ཟེར་དུ་མི་བྱ་སྟེ། ཇི་ལྟར་བཅོམ་ལྡན་འདས་ཀྱིས་ད་མི་ཉན་པའི་ད་ནི་ཞིག་གི་དགོས་རྒྱུ་མང་འདི་རེད། འགའ་སློང་ཡེ་སྐྱེ་ངོ་མ་འདི་དུ་མི་ཉན་གྱི་ཆི་རེད་ཟེར་ན། ཇི་ལྟར་བཅོམ་ལྡན་འདས་ཀྱིས་འཇིག་རྟེན་གྱི་ཁམས་ཀྱི་ཚད་འབུམ་ཕྲག་36་ལྷག་པ་དང་། ཇི་ལྟར་འཇིག་རྟེན་གྱི་ཁམས་དཔག་ཚད་འབུམ་ཕྲག་4འི་ཚད་དུ་གསུངས་པ་འདིར་བཅོམ་ལྡན་འདས་རྫུན་གསུངས་པ་པོ་ཡིན་ནམ་ཅི་ཞེས་པ་འགའ་ཞིག་གིས་འདོད་པར་གྱུར་ན་དེའི་ཚིག་མཁས་པ་རྣམས་ཀྱིས་ཁས་བླང་བར་མི་བྱ་སྟེ་ཟེར། ད་བཅོམ་ལྡན་འདས་ཀྱིས་འདྲ་མ་འདྲ་དེ་མོ་རྣམ་པ་སྣ་ཚོགས་པ་གསུངས་བཞག་ན་ད་བཅོམ་ལྡན་འདས་རྫུན་སྨྲ་བ་ཡིན་ནི་ཨེ་རེད་ཟེར་ན་ཟེར། ད་ང་ཞིག་གིས་འདི་ཁ་བསྒྱུར་ཡིན་ན་བཞག་ན་ཆོག་ནི་ར། ཇི་ལྟར་དཔེར་ན་མཛོད་ཀྱི་དེ་གི་ད་རེས་འདི་མཐོང་ནས་འཇིག་རྟེན་མཐོང་ནས་ཟེར་ས་དེ་ཁ་མ་དེ། ཇི་ལྟར་དེ་གི་ཚན་རིག་པ་རྣམས་ཀྱིས་དེ་གི་ས་གོ་ལའི་འདི་མཐོང་ནས་ཟེར་ཁ་བསྒྱུར་ཡིན་མ་འགྲོ་ཁ་སང་འདི་ནང་གི་འདོན་པ་དེ་འདོན་བཞག་ན་ཁྲིག་ཁྲིག་གི་ལོག་བསྡད་ནི་རེད་ད། དེ་གི་ད་བཅོམ་ལྡན་འདས་རྫུན་གསུངས་པ་པོ་ཨེ་རེད་ཟེར་ན་འོ་དེ་མ་རེད་ཟེར། དེ་གི་སེམས་ཅན་བསམ་པའི་དབང་གིས་རྫུན་གསུངས་པ་པོ་ཡིན་ནམ་ཞེ་ན། འདོད་པར་གྱུར་ན་དེའི་ཚིག་རྣམས་མཁས་པ་རྣམས་ཀྱིས་ཁས་བླང་བར་མི་བྱ་སྟེ་ཟེར། མི་བྱ་རྒྱུ་གི་རྒྱུ་མཚན་རྩ་བ་ངོ་མ་བོ་ད་ཆི་རེད་ཟེར་ན། སེམས་ཅན་གྱི་བསམ་པའི་དབང་གིས་སོ་ཟེར་བ། ད་མཛོད་ཀྱི་ནང་བཤད་ཀྱི་ད་དེའི་ནང་དུས་འཁོར་གྱི་ནང་དེ་ཟེར་བ། དེ་འདི་ད་ང་ཞིག་གིས་ད་ལྟ་ཚན་རིག་པ་གི་དེ་ད་ཨ་ན་མ་ན་བོ་ཟེར་ན་ཆོག་ནི་རེད། ད་ཡ་དེ་དུས་ཡུན་རིང་ཐུང་གི་ནི་དེ་གི་ད་ལོ་དུང་ཕྱུར་མང་བོ་ད་དེ་ཞིག་གི་ཐོག་ནས་ཐུག་མི་ཐུག་བོ་ཡང་སེམས་ཅན་གྱི་བསམ་པའི་དབང་གིས་སོ་ཟེར་ན་ཆོག་ནི་རེད། འགབ་ན་དེ་གི་བཤད་ཀྱི་ནི་དེ་གི་ད། ཐོག་མའི་གནས་སྐབས་ན་ནི་མི་རྣམས་དེ་གི་ད་སྤྲ་ཡོང་ནི་ཡིན་ད། ཡང་ན་ནི་ད་རུང་ད་སྤྲ་ཡིན་གྱི་ཅན་པོ་ལ་རིགས་པའི་ནི་སྒྲུབ་བྱེད་ཐུན་མོང་ཅིག་ཡོང་ནི་མ་རེད། ད་ནི་དེ་གི་ཡིན་གྱི་དབང་དུ་བྱས་ན། དཔེར་ན་བཅོམ་ལྡན་འདས་ཀྱིས་དང་པོ་ནས་མི་ཡི་རིགས་དེ་འདྲ་ཡོད་ཀྱི་གསུངས་འདྲ། གལ་ཏེ་དེ་དོན་གྱི་ཐོག་ལ་མི་གྲུབ་ཀྱི་དབང་དུ་བཏང་ན་ཟེར། གྲུབ་མི་གྲུབ་ད་རུང་ག་ལེར་བཤད་ན་ཆོག་འདྲ། མི་གྲུབ་ཀྱི་དབང་དུ་བཏང་ན་དེ་ཡང་དེ་གི་ད་འདིའི་ནང་ན་གསུངས་པ་ལྟར་དུ་སེམས་ཅན་གྱི་བསམ་པའི་དབང་གིས་གསུངས་པའི་ཕྱིར་རོ་ཟེར་བཞག་སྟེ། ད་སློབ་དཔོན་སེང་གེ་བཟང་པོ་དེ་གསུངས་ནི་ར། འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་དེ་གསུངས་འདྲ། དེ་ནས་ང་ཞིག་ཁ་ནང་བཞག་བཞག་འདྲ། ད་གང་མ་འགྲིག་ནའང་ད་ངོ་མའི་ངོ་མ་ཅིག་ཚན་རིག་གི་མཐོང་ནི་ཡིན་ནའང་དེ་གི་དོན་གྱི་ཐོག་ལ་གནས་པ་དང་ངོ་མ་ཟིག་ཡིན་པའི་ངེས་པ་ཡོད་ནི་མ། གལ་ཏེ་ཡིན་ཡོད་ན་ཟིག་དེ་གལ་ཏེ་ཡིན་ཡོད་ན་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དོན་དངོས་པོ་དང་མ་མཐུན་ཡོང་དུས། འོ་སེམས་ཅན་གྱི་བསམ་པའི་དབང་གིས་གསུངས་པའི་ཕྱིར་རོ་ཟེར་ཏེ་གསུངས་པ་རེད། ད་དེ་བཞིན་དུ་ཟེར། ད་འདིའི་ནང་ན་དེ་གི་ད་རུང་གལ་ཆེན་པོ་དོན་དག་ཁ་ཤས་ཟིག་གི་ད་འདིའི་ནང་ན་གོ་དགོས་ཀྱི་ཆི་རེད་ཟེར་ན། སེམས་ཅན་མོས་པ་སྣ་ཚོགས་པ། གྲུབ་མཐའ་སྣ་ཚོགས་རིག་པ་པོ། སྣ་ཚོགས་ལམ་ལ་རབ་གནས་པ། ཤེས་པའི་ང་རྒྱལ་ཁེངས་པ་ཅན་ཟེར། ཁེངས་པ་ན་ཟེར། དེ་དག་རང་བཞིན་གྲུབ་མཐའ་ལ། ཇི་སྲིད་རིགས་པ་མ་བསྟུན་པ། དེ་སྲིད་ཁེངས་པ་ཅན་དེ་དག་ད་རིགས་པའི་རྣམ་གཞག་གི་དགག་བཞག་ཡིག་དང་ནི་ཁུར་གེ་ཚར་བཅད་མ་བཞག་གི་བར་དུ་དེ་ཁེངས་པ་ཅན་ང་རྒྱལ་ཅན་དེ་དག་གི་ཀུན་མཁྱེན་གྱི་ཡང་དབང་མི་འགྱུར། དམ་པ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱིས་ད་ནི་དེ་ད་དེ་རང་རང་ཟིག་གི་དེ་ཁས་ལེན་ཁ་ཉན་ནི་མ་རེད་ཟེར། དེ་རིགས་ཡིན་དུས་དེ་དག་གནས་སྐབས་སངས་རྒྱས་ཡ་དེ་དག་ཐམས་ཅད་པོ་ཚར་མ་བཅད་ནས་ནི་དེ་དེ་རྗེས་སུ་བཟུང་བའི་ཕྱིར་དུ་ཐབས་མཁས་ཟིག་མཛད་ཡོད་ནི་རེད་ཟེར། ང་རྒྱལ་ཅན་ནི། སེམས་ཅན་ཕན་ལས་མི་བདེན་པ། བསོད་ནམས་ཚོགས་ཀྱི་རྒྱུ་ཡིན་ཏེ། ད་གཙོ་བོ་དེ་འདི་རེད། འདི་ཆི་རེད་ཟེར་ན། གལ་ཏེ་སེམས་ཅན་ལ་དེ་གི་ཕན་པ་ཡོད་རྒྱུ་གི་དེ་མོ་གི་དོན་དག་ཟིག་ཡིན་ན་ནི། དོན་གི་ཐོག་ལ་མི་གནས་པ། དོན་ལ་མི་བདེན་པ་ཟིག་ཡིན་ནའང་ཟེར། ད་དྲང་དོན་མ་རེད། ད་དྲང་དོན། ང་ཞིག་གིས་དཔེ་ཆ་གི་ནང་ལ་རྫུན་དང་དྲང་དོན་གི་ཁྱད་པར་བཤད་དུས་དེ་རིགས་བཤད་ཀྱི་ཡོད། ད་རང་སྤྱིར་བཏང་གི་རྫུན་དང་དྲང་དོན་ལ་ཆི་ཟིག་གི་ཁྱད་པར་ཡོད་རེད་ཟེར་ན། དྲང་དོན་ཟེར་གྱི་དེ་སེམས་ཅན་ལ་ཕན་པའི་ཕྱིར་དུ་རེད། དེ་ཡིན་ན་སེམས་ཅན་ལ་ཕན་པ་དེ་གི་ཡོད་པ་དེ་མོ་ཟིག་ཕན་པ་དང་བདེ་བ་འབྱུང་རྒྱུ་གི་རྒྱུར་འགྱུར་ན་ནི། འོ་ད་མི་བདེན་པ་ཟིག་བཤད་བཞག་ན་ད་ནི་དེ་བཤད་དགོས་ནི་རེད། བཤད་ན་བསོད་ནམས་ཆེན་པོའི་ཚོགས་སུ་འགྱུར་ནི་རེད་ཟེར། བསོད་ནམས་ཚོགས་ཀྱི་རྒྱུ་ཡིན་ཏེ། ད་གལ་ཏེ་དེ་གཞན་ལ་དེ་བཤད་བཞག་ནི་ཡིན་ན་དེ་གནོད་པ་རེ་འགྱུར་རྒྱུ་ཟིག་ཡིན་ན་ནི་ཟེར་འདྲི། དེ་དཔེ་བཞག་ནི་ཡིན་ན། རྡུལ་ཕྲན་མཚོན་ཆ་ལས་སྐྱེས་ཀྱི་དེ་ནི་དེ་ད་རེས་ད་ལག་རྩལ་ལྟ་བུ། ད་དེ་འདྲ་བ་ཟིག་གི་ནི་སེམས་ཅན་མང་པོ་ལ་ནི་དེ་ད་སྲོག་ལ་གནོད་པ་སྐྱེལ་རྒྱུ་གི་དེ་ལག་རྩལ་ལྟ་བུ། ཤེས་བྱ་ལྟ་བུ་དེ་མོ་ཟིག་ཡིན་ན། དེ་དོན་གི་ཐོག་ལ་ཡིན་ཡིན་ནི་རེད། བདེན་པ་ཡིན་ནི་རེད། ད་ཡིན་ནའང་དེ་ད་སེམས་ཅན་ལ་ གནོད་པ་གི་ལོག་ནི་རེད་ནི་དེ་བཤད་ཉན་ནི་མ་རེད་གསུངས་རེད། དེ་བདེན་པ་ཡིན་ནའང་བཤད་ཉན་ནི་མ་རེད་གསུངས་རེད། དེ་སེམས་ཅན་ལ་ཕན་པ་ཐོགས་རྒྱུ་ཟིག་ཡིན་ན་ནི་དེ་བདེན་པ་མིན་ན་ཡང་བཤད་དགོས་ནི་རེད་གསུངས། ད་འདི་གཉིས་ཀའི་སྟོབས་ཀྱིས་འདིའི་རིགས་པའི་རྒྱུ་མཚན་འདི་ལ་བརྟེན་ནས་ཁྱེད་རང་བཅོམ་ལྡན་འདས་ཀྱིས་དྲང་དོན་ངེས་དོན་མང་པོ་གསུང་དགོས་པའི་རྒྱུ་མཚན་འདི་འདི་ཡིན་ནི་རེད། དེ་ད་དེ་སེམས་ཅན་ལ་དེ་ཇི་ལྟར་བཤད་ན་ཇི་ལྟར་ཕན་དང་མི་ཕན་འདི་སངས་རྒྱས་ཀྱི་སྤྱོད་ཡུལ་རེད་མ་གཏོགས་ང་ཅག་ག་ཟིག་གིས་མི་གོ་གི་རེད། དེ་རེད། དེས་ན་ད་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་མོ་ཟིག་ག་དེ་གི་བཤད་དེ་དེ་གི་འགྱོ་འོང་ནི་རེད་ཟེར། དེ་ད་སྤྱིར་བཏང་གི་ང་ཞིག་གི་ད་རེས་འདི་ནང་ཆོས་ཀྱི་གཞུང་གི་གོ་བ་དཀྱུས་མ་ཟིག་རེད་མ་གཏོགས་ཅང་ལྷག་པར་དམིགས་བསལ་གྱི་ཅིག་ཡ་མཚན་པ་ཅང་མ་རེད། ད་འོན་ཀྱང་འདི་ཚོ་ལ་ཁུངས་ལུང་དགོས་ནི་རེད། དེ་ཡིན་དུས་དེ་གི་ད་གཞན་ལ་གནོད་ལས་བདེན་པ་ནི་ཟེར། ག་ལ་ག་ད་གཞན་ལ་གནོད་པ་ཟིག་ཡིན་སྐད་ཆ་བོ་ད་སྐད་ཆ་བདེན་པ་བཤད་བཞག་ན་དྲང་མོ་ངོ་མ་བཤད་བཞག་ན་ཚ་ན་དམྱལ་བ་སྐྱེ་སྐྱེ་གི་རྒྱུ་གི་ལོག་འདྲེ་ཟེར། མནར་མེད་ལ་སོགས་རབ་ཏུ་སྟེར་གསུངས་རེད། གཏོང་བ་པོ་མིན་ཡི་དྭགས་ཀྱི། ཁྱིམ་གྱི་གནས་ནི་རུ་མཐོང་སྟེ། སྡིག་པ་བྱེད་པ་དག་གི་ཁྱིམ། ཁབ་ཀྱི་སའི་རྣམ་པར་ཆ་ག་འོག་ན་འབྲེལ་ཡོད་ཀ། ས་འོག་དངོས་གྲུབ་ཐོབ་གྱུར་ཀྱང་། ལྷ་མོ་རྣམས་ཀྱི་དྲུང་འགྲོ་བ། གྲུབ་པ་རྣམས་ཀྱིས་རབ་བརྟན་ས། ཀུན་ནས་ཕུག་པ་བྱས་པར་མཐོང་། ཞེས་གསུངས་སོ་ཟེར། ད་དེའི་དོན་ཆི་རེད་ཟེར་ན། དེའི་ཕྱིར་འཇིག་རྟེན་གྱི་ཁམས་ཀྱི་ཚད་བཅོམ་ལྡན་འདས་ཀྱིས་གསུངས་པ་ནི་སེམས་ཅན་རྣམས་ཀྱིས་རང་གི་སེམས་ཀྱི་བག་ཆགས་ཀྱི་དབང་གིས་རབ་ཏུ་སྣང་བ་སྟེ་ཟེར། དེ་བཞིན་གཤེགས་པའི་མངོན་པར་ཞེན་པས་འཇིག་རྟེན་གྱི་ཁམས་གཟིགས་ནས་གསུངས་པ་གཟུང་བ་དང་འཛིན་པའི་དངོས་པོའི་ཚད་དུ་གསུངས་པ་ནི་འགའ་ཡང་མེད་དོ། འདི་ཚོ་ཚང་མ་འགྲེལ་བཤད་དྲི་མེད་འོད་ཀྱི་ཚིག་རེད། གཙོ་བོ་འདི་རེད་བོ། འདི་བཅོམ་ལྡན་འདས་ཀྱིས་མངོན་པར་ཞེན་པས་ཟེར་གྱི་དེ་ཆི་རེད་ཟེར་ན། བཅོམ་ལྡན་འདས་ཀྱིས་དཔེར་ན་དེ་གི་ས་གོ་ལ་དེ་ཡང་ན་མངོན་པ་མཛོད་ཀྱི་འདྲ་ཟིག་བཤད་ཡོད་ག་ཅིག་ད་བཅོམ་ལྡན་འདས་ཀྱིས་བདེན་ཞེན་དང་བཅས་པའི་སྒོ་ནས། ཨོ་ས་གོ་ལའི་དེ་གི་འདི་རེད། དེ་གི་དབྱིབས་ཡིན་ན་རྣམ་པ་ཀུན་ཏུ་འདི་ཡིན། དེ་བས་ཧ་ན་འགྱུར་བ་ཅིག་ག་མེད། ཡིན་དང་མིན་དང་འདི་ཡིན་ཟེར་ཁྱེད་རང་དེ་རིགས་བཤད་ནི། ཡང་མིན་ན་དཔེར་ན་དུས་འཁོར་གྱི་ནང་ན་གསུང་རྒྱུ་དེ་བཅོམ་ལྡན་འདས་ཀྱི་རང་ལུགས་ཡིན་ན། བཅོམ་ལྡན་འདས་ཨོ་འཇིག་རྟེན་གྱི་ཁམས་ཡིན་ན་ཡིན་དང་མིན་དང་དེ་གི་དུས་འཁོར་ལྟར་དུ་མ་གཏོགས་དེ་བས་གཞན་པ་ཟིག་ག་འགྱུར་བ་མེད། ངོ་འདི་ཁོ་ན་ཡིན་ཟེར་དེ་རིགས་བཤད་བཞག་ན། དེ་བདེན་པར་འཛིན་པ་ཟེར་འདྲ། དེ་དེ་ལྟ་བུའི་སྒོ་ནས་དེ་མཐའ་གཅིག་ཏུ་ངེས་བཟུང་ཅན་དང་བདེན་པར་འཛིན་པ་ཅན་གྱིས་དེ་བཅོམ་ལྡན་འདས་ཀྱིས་གསུངས་པ་གཅིག་ཀྱང་ཡོད་ནི་མ་རེད་ཟེར། བཅོམ་ལྡན་འདས་ཚང་མ་སེམས་ཅན་ལ་རྣམ་པ་སྣ་ཚོགས་སྣང་རུང་བ་རེད། དེ་འདི་རྣམ་པ་སྣ་ཚོགས་གསུང་གི་ཡོད་ནི་རེད་གསུངས། དེས་ན་ནི་དེ་འདི་ན་སེམས་འདི་མངོན་པར་ཞེན་པས་ཟེར་གྱི་གསུངས་པ་མེད་ཟེར་གྱི་འདི་ཧ་ལས་པ་གལ་ཆེན་པོ་ཟིག་རེད། དེ་མེད་དོ་ཞེས་ཟེར། ཕུག་པ་ཁྲི་ལྔ་པའི་ནང་དུའང་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་དང་བཅས་པ་དོགས་པ་མེད་པར་གནས་པ་དང་ཟེར། ད་རེས་ཀྱི་གོང་ན་ཚིགས་བཅད་གཅིག་གཉིས་ཀྱི་དོན་དུ་འདི་རེད། དེ་ཁྱིམ་གང་དུ་བཟའ་བཏུང་ལོངས་སྤྱོད་ཕུན་སུམ་ཚོགས་པའང་ཡི་དྭགས་རྣམས་ཀྱིས་ཅི་ཡང་མེད་པའི་རི་སྐམ་པོ་མཐོང་བ་དང་། ད་ཁྱིམ་ལ་བཟའ་བཏུང་ཕུན་སུམ་ཚོགས་པ་རྒྱལ་པོ་ཟིག་གི་ཁྱིམ་ལྟ་བུ་ཟིག་དང་ཡི་དྭགས་ཟིག་པོ་མཐོང་ན། དེ་བ་ད་རི་མགོ་སྐམ་པོ་ཟིག་ཏུ་དེ་བ་ཡི་དྭགས་ཀྱི་དེ་སྣང་གི་རེད་ཟེར། དེ་མ་གཏོགས་རྒྱལ་པོའི་ཁྱིམ་བཟའ་བཏུང་ཕུན་སུམ་ཚོགས་པ་ཟིག་མི་མཐོང་། དེ་དང་ནི་དེ་འཕྲོ་དེ་བ་སྡིག་པ་བྱེད་པ་དག་གི་ངན་འགྲོར་སྐྱེས་ནས་ཁབ་ཀྱི་རྩེ་ཡང་ཁབ་ཀྱི་རྩེ་ལྟ་བུ་ན་རིའི་རྣམ་པ་ལྟ་བུ་ཆེན་པོ་མཐོང་ནས་དེ་བ་དེ་འཇིགས་སྐྲག་ཡོང་རྒྱུ་དང་ཟེར། དེ་བ་ས་འོག་གི་དངོས་གྲུབ་ཐོབ་པའི་རྣལ་འབྱོར་པ་སྐྲ་ཞིང་མཁྲེགས་པའི་ས་གི་ནང་ལ་ཆུ་ནང་འཛུལ་བ་བཞིན་དུ་དེ་བ་ས་ཡང་དེ་བ་ཐོལ་བྱུང་དུ་འགྲོ་ཆོག་པའི་བུག་པ་ཅན་ལྟ་བུར། བུག་པ་ཅན་ཟེར་རྒྱུ་དེ་དེ་ཟིག་དེ་ལྟ་བུར་སྣང་བས་ན། དོན་ལ་འཇིག་རྟེན་གྱི་ཚད་དང་དབྱིབས་ཞེས་བྱ་བ་མཐའ་གཅིག་ཏུ་ངེས་པ་ཞིག་ནི་མེད་ལ་ཟེར་ཏེ། གནས་སྐབས་སོ་སོའི་ལས་སྣང་གི་དབང་གིས་མི་འདྲ་བ་སྣ་ཚོགས་ཤིག་སྣང་བ་ཡིན་ནོ་ཟེར། འོ་དེ་རེད། དེ་གི་ད་རྟེན་འབྲེལ་གྱི་རྣམ་གཞག་ཟབ་མོ་འདི་ནི་བདག་ཅག་གི་སྟོན་པ་ཁོ་ནའི་ཁྱད་ཆོས་མ་གཏོགས་པ་གཞན་པ་ལ་གཅིག་ཀྱང་སུ་གཅིག་ག་ཆོས་ལུགས་དང་དེ་འཕྲོ་དེ་གི་ཚན་རིག་དང་མཚན་ཉིད་རིག་པ་དང་དེ་སུ་གཅིག་ལ་དེ་གི་འདི་བཤད་རྒྱུ་ཡོད་མ། འདི་ནང་པ་ཏག་ཏག་མ་གཏོགས་པ་རེད། ད་ཡར་སྣེ་ངོ་མ་ནང་པའི་ཁྱད་ཆོས་བཞག་ནོ་ངོ་མ་བོ་ད་འདི་ཡིན་དགོས་ནི་རེད་དོ། དེ་འཕྲོ་ད་རུང་འདི་འགབ་ན་ད་རུང་ཁི་ཆི་འདོན་དགོས། གཞན་ཡང་བདག་ཅག་གི་སྟོན་པ་ནི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བས་ཕན་འདོགས་པའི་ལྷུར་ལེན་པ་ཡིས་སེམས་ཅན་གྱི་བསམ་པ་དང་མཐུན་པའི་ཆོས་སྟོན་པ་ཡིན་པས། གོང་དུ་དྲངས་པ་ལས། སེམས་ཅན་ཕན་ལས་མི་བདེན་པ་འདི་ཞག་དང་འགྲེལ་ཆེན་དྲི་མེད་འོད་ཀྱི་ཚིག་རེད་མ་གི་དུ་ཆད་གི་གོ་གི་ད། སེམས་ཅན་ཕན་ལས་མི་བདེན་པ་ཞེས་གསུངས་པ་ལྟར་སེམས་ཅན་ལ་ཕན་པར་གྱུར་ན་ནི། དོན་དང་མི་མཐུན་ཡང་རེ་ཞིག་དེ་ལྟར་དུ་བསྟན་ནས་རིམ་གྱིས་ཡང་དག་པའི་ལམ་དུ་དུ་ཁྲིད་པའང་ཡོད། དུ་གལ་ཏེ་སེམས་ཅན་ལ་གནོད་པར་གྱུར་ན་ནི་དོན་ལ་དེ་ལྟར་ཡིན་ཡང་དུ་དགོས་པའི་དབང་གིས་དེ་ལྟར་དུ་མིན་པར་དུ་དེ་ལྟར་མི་སྟོན་པ་རེད་ཟེར། དུ་གོང་ལ་བཤད་རྒྱུ་དེ་རེད། དེ་ནས་ད་རུང་དེ་རྒྱབ་རྟེན་གཅིག་དུ་བཅོམ་ལྡན་འདས་ཀྱིས་དེ་ལྟ་བུ་དུ་གསུང་གོ་ནོ་དུ་འགྲེལ་ཆེན་དྲི་མེད་འོད་དུ་སློབ་དཔོན་སེང་གེ་བཟང་པོ་གསུང་བ་ག། ད་དུ་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་རང་གིས་དུ་གསུང་ནོ་གཅིག་དུ་ད་སྔ་མ་ན་ཡོད་ནི་རེད། དེ་ལྟར་སེམས་ཅན་གྱི་བསམ་པའི་དབང་གིས་ཆོས་སྟོན་པ་ཡིན་པར་བདེ་བར་གཤེགས་པ་ཉིད་ཀྱིས་གསུངས་པ་ཡིན་ཏེ་ཟེར། ད་གལ་ཏེ་སེང་གེ་བཟང་པོ་གསུངས་ན་ཡང་ཨ་ཟི་ཟི་ཅིག་ཏུ་བློ་མ་ཁེངས། འགྲེལ་ཆེན་དྲི་མེད་འོད་ཀྱིས་གསུངས་ན་བློ་མ་ཁེངས་ན་ད་བཅོམ་ལྡན་འདས་རང་གིས་གསུངས་པ་ཟེར། གང་ན་གསུངས་པ་གི་ཟེར་ན་ཡེ་ཤེས་རྒྱས་པའི་མདོ་ལས་ཟེར། དེ་བཞིན་གཤེགས་པ་འོད་ཟེར་མཐའ་ཡས་ཀྱི་དུས་སུ་བདག་ཅག་གི་སྟོན་པ་རྒྱལ་པོ་གྲགས་བཟང་ཞེས་བྱ་བར་གྱུར་པ་དེས་བྱང་ཆུབ་ཀྱི་ཡན་ལག་བདུན་ལས་བརྩམས་ཏེ་ཆོས་དང་དགོངས་པ་ངེས་འགྲེལ་སྟོན་པ་ཐོས་པ་ན། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པར་གསུངས་པ་ལ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐོར་ཚིག་ཡེ་ཤེས་རྒྱས་པའི་མདོ་ན་དུ་གསུངས། བཅོམ་ལྡན་འདས་ཁོང་གིས་ སྔོན་དེ་འདྲ་དུ་ད་འདི་སྟོན་པ་རྒྱལ་པོ་གྲགས་བཟང་ཞེས་བྱ་བར་དུ་སྐྱེ་བའི་གནས་སྐབས་ན། འོ་དེ་ནས་དུ་ད་རེས་འདི་ན། ཁོང་གི་དུ་ཐོག་མར་མི་སྐྱེ་བའི་ཆོས་གི་དེ་བཟོད་པ་དེ་དུ་ཐོབ་ནས་ཟེར། དེ་བཞིན་གཤེགས་པ་འོད་ཟེར་མཐའ་ཡས་ཟེར་གྱི་དེའི་སྐུ་མདུན་ནས་ཆོས་དེ་ཐོས་ཡི་ཁྱེར་འོང་། དེ་དུས་ཁོང་གི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས་ཡིན་ཟེར་གསུངས་བཞག་འདྲི་དུ། གསུངས་བཞག་དེ་ཤཱ་རིའི་བུས་ས་ཞིག་གི་དུ་དེ་བཅོམ་ལྡན་འདས་གི་གསུང་གནའ་ཟིག་ག་གསུངས་ནོ་དུ་འགལ་བསྡད་ནོ་ཤཱ་རིའི་བུས་དུ་ད་གོ་སོང་འདྲི་དུ། ད་ང་ཆ་ག་འདྲ་ན་གནའ་ཟིག་ག་བཅོམ་ལྡན་འདས་གི་ཅིག་གསུངས་ཟིག་ག་དེ་ཆི་ཟིག་ག་ཅིག་དུ་གསུངས་དེ་ཅང་འགལ་མི་འགལ་གཉིས་ཀ་བརྗེད་དེ་བསྡད་པ་གྱུར་རེད། ད་ཁོང་རྣམ་པ་ལ་མིང་གི་འདི་གཟུངས་མི་བརྗེད་པའི་གཟུངས་ཡོད་ཀ། དེ་ཡིན་དུས་དེ་དུས་ཤཱ་རིའི་བུས་དོགས་པ་སྐྱེས་ད་འདྲི་དུ། མོའུ་འགལ་གྱི་བུ་ཟེར། མོའུ་འགལ་གྱི་བུས་གསོལ་བ་ཟེར། གང་གི་ཚེ་དེ་བཞིན་གཤེགས་པས་མར་མེ་མཛད་ཀྱིས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་བོ་ཞེས་བཤད་པ་འདི་ཇི་ལྟར་བལྟ་བར་བགྱི་ཟེར། ད་བཅོམ་ལྡན་འདས་ཁྱེད་ཀྱིས་མར་མེ་མཛད་ཀྱི་དག་སྐུ་མདུན་ནས་དག་ད་མི་སྐྱེ་བའི་ཆོས་བཟོད་པ་ཐོབ་ཟེར་ང་ཆོས་བཤད་ནི་ཡིན་ཟེར། ད་འདི་ནས་དག་ད་རེས་འོད་ཟེར་གྲགས་པ་མཐའ་ཡས་ན་གཅིག་གི་མདུན་དུ་འགལ་བ་རེད་དེ། ད་ག་ཆི་ཟིག་རེད་ཟེར་དག་མོའུ་འགལ་གྱི་བུས་བཅོམ་ལྡན་འདས་ལ་དེ་དོགས་སློང་མཛད་ནི་རེད་དག་ད། དག་ཇི་ལྟར་བལྟ་བར་བགྱི། ད་དེ་མི་ཞིག་གི་ཆི་རིགས་དག་གོ་བ་ལེན་དགོས་རེད་ཟེར། བཀའ་སྩལ་པ་ཟེར། བཅོམ་ལྡན་འདས་ཁོང་རང་རང་གི་མོའུ་འགལ་གྱི་བུ། གང་ཟག་གི་དབང་གིས་སངས་རྒྱས་བཅོམ་ལྡན་འདས་རྣམས་ཆོས་སྟོན་པ་གོ་རུ་མཛད་དོ་གསུངས། ད་ལྟ་བཅོམ་ལྡན་འདས་ཀྱི་དུ་བདེན་ནི་རེད་དུ། ཁོང་གི་གནའ་ད་རེས་དུ་འདི་བཅོམ་ལྡན་འདས་འདི་ན་འོད་ཟེར་མཐའ་ཡས་གྲགས་པ་ཟེར་གྱི་ཟིག་གི་མདུན་ནས་མཛད་ནི་རེད། དེ་ནས་རྗེས་ནས་བཅོམ་ལྡན་འདས་ཡང་གཞན་པ་ཟིག་གི་དུ་མདུན་ནས་དུ་ཆོས་གསུང་བ་མཛད་ནི་རེད། གཉིས་ཀས་མཛད་ནི་རེད། ད་དེ་གཉིས་ཀ་འགལ་ནི་མ་རེད། མི་འགལ་སྐྱེ་པོ་ཆི་རོ་ཟེར་ན། བཅོམ་ལྡན་འདས་སེམས་ཅན་རྣམས་ཀྱི་དུ་བསམ་པ་ལ་ལྟོས་ནས་གསུང་དགོས་འདི། དེའི་གནས་སྐབས་ན་འཁོར་དེ་དག་ཐམས་ཅད་ལ་དེ་ལྟར་དུ་བལྟ་ན་ཕན་ཐོགས་གོ་ནི་རེད། དེ་རིང་འཁོར་འདི་ཚོ་ལ་དེ་ལྟར་དུ་བལྟ་ན་ཕན་ཐོགས་གོ་ནི་རེད། དེའི་དབང་གིས་རེད་གསུངས་ནས་དུ་ད་གསལ་བོ་བཅོམ་ལྡན་འདས་རང་གིས་དེར་གསུངས་བཞག་ག་འོ་ཡ། ད་དེ་ཡིན་དུས་དེ་བས་ཞེས་གསུངས་པའི་ཕྱིར་རོ། དེས་ན་བདེ་བར་གཤེགས་པའི་བཀའ་ལ་དྲང་དོན་དང་ངེས་དོན་དབྱེ་བ་འབྱེད་དགོས་ཚུལ་ལང་ཀར་གཤེགས་པ་དགོངས་པ་ངེས་འགྲེལ་སོགས་ལས་ཡང་ཡང་གསུངས་ཤིང་། དྲང་དོན་ལ་མི་རྟོན་པར་ངེས་དོན་ལ་ལྟོས་དགོས་ཚུལ་ཡང་བློ་གྲོས་མི་ཟད་པའི་མདོ་སོགས་ལས་གསུངས་པ་ལྟར་དུ་ཤེས་པར་བྱའོ་ཟེར་ཀྱང་། ད་མཇུག་སྡོམ་ཟེར་མཇུག་སྡོམ་ཟིག་བརྒྱབ་ན་དེ་མོ་ཟིག་རེད། ད་རྣམ་པ་ཚོ་ཆི་འདྲ། སྡོམ་ཚིག་ཟིག་བརྒྱབ་ན་མི་འདྲ་བ་རྣམ་པ་སྣ་ཚོགས་བཟོ་རྒྱུ་དེ་རེད། ད་དེ་ཡིན་དུས་དེ་དེ་ལ་བརྟེན་ནས་ཁྱེད་རང་ད་ནི་དེ་ད་ང་ཚོ་དོགས་པ་དེ་ཚང་མ་དེ་སེལ་འགྱོ་བོ་ནི་རེད། ད་རེས་བཅོམ་ལྡན་འདས་ཁོང་རང་གི་འགལ་སློང་ཟིག་དེ་མཛད་ལུགས་དེ། བཅོམ་ལྡན་འདས་ཁོང་རང་གི་སྔར་ཟིག་ག་སངས་རྒྱས་གཞན་ཟིག་གི་མདུན་གི་ཁོང་གི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནི་ཡིན་ཟེར། ད་ཡང་སངས་རྒྱས་མིན་ནི་ཟིག་གི་དེ་ད་རེས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནི་ཡིན་ཟེར་དུས་དེ། དེ་དེ་དུས་དེ་ད་མོའུ་འགལ་གྱི་བུས་ད་དེ་ཆི་ཟིག་འགལ་རེད་ད་ག་ཆི་རེད་ཟེར་དུས་ད་བཅོམ་ལྡན་འདས་འོ་དེ། ཁོང་གིས་དེ་སེམས་ཅན་རྣམས་ཀྱི་བསམ་པ་ལ་ལྟོས་ནས་གསུང་གི་ཡོད་རེད་ཟེར་ག་དེ་ཡིན་དུས་འོ་འདིའི་ནང་ན་ཡོད་པའི་དེ་ད་ལྟ་བཅོམ་ལྡན་འདས་ཀྱི་ཚིག་སྔ་ཕྱི་གཉིས་ཀ་མི་མཐུན་པ་ཡིན་ན་འདྲ། དེ་འདྲ་བ་ཟིག་གི་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་དེའི་ཆོས་དེ་དག་ནི་ད་ལྟའི་མངོན་སུམ་གྱི་དེ་དོན་ཐམས་ཅད་པོ་མི་མཐུན་པ་ཡིན་ན་འདྲ། གང་ཡིན་ན་ཡང་དེ་ད་དེ་ལྟ་བུའི་སྒོ་ནས་གོ་བ་ལེན་ཆོག་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གུ་ཡངས་པོ་བྱས་ནས་གསུངས་བཞག་རེད། དེ་འདི་ང་ཅག་གི་ཁ་སང་ང་དེ་བཤད་ནས་ན་འདི་ཚོ་སྐོར་བ་དེ་ཅུང་ཟད་གུ་ཡངས་པོ་བྱས་དེ་གོ་བ་བླངས་ན་ཧ་ལས་པ་ཡག་པོ་རེད། དེ་ནས་དེ་མ་ཡིན་པར་ང་ཅག་གི་མངོན་པ་མཛོད་ཀྱི་དེ་འཇིག་རྟེན་བསྟན་པའི་ནང་ན་དེ་འཇིག་རྟེན་ཟིག་བཤད་ཡོད་ད། དེ་ཁ་སང་ཁྱེད་རྣམ་པ་མང་སོང་ད། དེ་དེའི་སྤྱིར་བཏང་གི་དེ་འཇིག་རྟེན་གྱི་དབྱིབས་དང་དབྱིབས་གཅིག་པོ་མི་ཚད་གི་དེ་ད་རུང་དེ་དང་འབྲེལ་ཡོད་གི་མང་བོ་ཟིག་ཡོད་ནི་རེད། དེ་ཚང་མ་ལ་དེ་ངེས་དོན་ཡིན་གྱི་དབང་དུ་བྱས་ནས་དེའི་ཐོག་ནས་དམ་བཅའ་བཟུང་ཟིག་བསྡད་ན་ད་དེང་སང་ད་འགལ་བ་ཧ་ལས་པ་མང་བོ་རེད། དེ་འགལ་བ་མང་བོ་ལོག་གི་ཡོང་ནི་རེད། དེ་ཞིག་གི་མིན་གྱི་མང་བོ་ཡོང་རེད། དེ་ནང་ན་ཀུན་རྫོབ་ལ་གཉིས་ཡོད་ན་ང་ཅག་གི་རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་རེད། ཀུན་རྫོབ་ལ་གཅིག་དེ་ཡང་དག་ཀུན་རྫོབ། ཀུན་རྫོབ་ཡིན་རུང་དོན་གྱི་ཐོག་ལ་དེ་དབང་པོ་ལྔའི་ཡུལ་དུ་ཁི་གེ་གྲུབ་ཡོང་ནི་ཟིག་ད། དེ་ནས་ལོག་པའི་ཀུན་རྫོབ། ཀུན་པོ་ཀུན་རྫོབ་ཡིན་པ་མ་ཚད་ཕྱིར་གི་དབང་པོ་ལྔའི་ཚད་མའི་ཡུལ་དུ་མི་གྲུབ་པའི་དེ་གཉིས་ཡོད་ག་དེ་གི་དེ་མོ་ཡིན་དུས་ད། དེའི་སྐོར་གི་ནི་དེ་གི་ད་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་གསུངས་ནི་དེ་ཚོ་སྐོར་བ་དེ་དེ་གི་ད་དེ་འདྲའི་སྒོ་ནས་གོ་བ་བླངས་ན་དེ་གི་དེ་ཡག་པོ་ཡོང་གི་ཡོད་ནི་རེད། ད་རྣམ་པ་ཐམས་ཅད་པོ་ད་ང་རང་དེ་ལ་དེ་ནས་ཁྱེད་རང་ད་ནི་ད་ཅང་དོགས་པ་མེད་དེ་བསྡད་དེ་ཡོད། འདི་ཚོའི་སྐོར་བ་དེ་ལ་དེང་སང་རང་ད་རེས་གཅིག་གཅིག་བཤད་དགོས་ནི་སྟོབས་ཀྱིས་འདི་ཞིག་བླངས་འོང་ནས་མི་ད་ཅང་འདིའི་ཐོག་ལ་དོ་སྣང་ཡང་ཡེད་གི་མེད། ལོ་20་དེ་མོ་ཟིག་གི་གོང་ལ་འདི་དོ་སྣང་ཡེད་ནས་དེ་ད་ཡིན་ན་གཙོ་བོ་དེ་འོག་ནས་བཤད་ཀྱི་དེ་གི་སེམས་ཁམས་ཀྱི་ད་ནི་བསླབ་པ་དང་དེ་མོ་གི་སྐོར་འདྲ་འདྲ་ད་དེ་ཞིག་གི་སྐོར་ཅུང་ཟིག་མ་གཏོགས་པ་གཞན་པ་ལ་ཅང་དོ་སྣང་ཆེན་པོ་ཆེན་པོ་བྱེད་གི་མེད། དེ་དེ་གི་ནི་ད་རེས་གི་ལུང་དེ་ཆ་ག་ལ་བལྟས་དུས་ད་ཚང་མ་འགྲིག་གི་ད་ཡག་གི་བསམ་གི། དེ་གི་ཅང་དགོས་ས་མ་རེད་བསམ་གི། དེ་ནས་དེ་འགྲིག་རེད་རྣམ་པ་ཚོ། དེ་ཅི་བྱུང་ད་མ་ར་སོང་ཡོང་ནི་ཡིན་ན་ཡང་གང་རེད་ཟེར་ན་དེ་གི་ད་འདི་ད་དེ་གི་ཅུང་འདི་ཁ་སང་བཤད་ཚར། ད་འདི་རེད་དེ་གི། དེ་གི་ཕྱིར་དེ་གི་འདི་དེང་སང་གི་དེ་གི་ཚན་རིག་གི་དེ་གི་ད་ལོ་ཆི་མོ་ཟིག་སོང་ནི་རེད་ཟེར་ཡི་ད་ནི་ མང་བོ་ཟིག་དེ་བཤད་གི་འདུག་གི། དེ་བརྟག་དཔྱད་ཡེད་རྒྱུ་གི་དེ་དོན་དུ་འདི་ད་འབྱུང་རྒྱུ་ཟིག་ཡིན་ད་ནི། རྫས་འགྱུར་གི་འབྱུང་རྒྱུ་ཟེར་རྒྱུ་ཟིག་ཡོད་ནི་རེད། རྫས་འགྱུར་གི་འབྱུང་རྒྱུ་ཟེར་རྒྱུ་དེ་དངོས་པོ་རྡུལ་ཕྲན་འདི་ཆ་ག་དེ་ད་དངོས་པོ་འདི་ཆ་ག་གྲུབ་བྱེད་གི་དེ་རྡུལ་ཕྲ་རབ་གི་སྐོར་དེ་རེད། དེའི་ནང་དུ་ན། དེ་གི་ད་རེས་དེ་འབྱུང་རྒྱུའི་ནང་ན་དེ་གི་སོལ་ཟེར་གྱི་དེ་གི་ས་ན་རོ་སོ་ལ་སོལ། སོལ་བ་གི་སོལ། ཨོ་དེ་མོ་གི་དེ་གི་འབྱུང་རྒྱུ་དེ་མོ་ཟིག་དེ་ཅན་པོ་དེ་ལོ་ཧ་ལས་པ་ཀྱག་ཀྱིག་མང་བོ་སོང་ན་འགྱུར་བ་མི་འགྱོ་ནི་དེ་གི་དེ་མོ་ཟིག་གོ་ནི་རེད། དེ་གི་དེ་ཡང་དེའི་ཐོག་གི་བལྟས་ཁྱེར་ན་ཆི་མོ་ཟིག་དེ་གི་སོང་ལོ་ཆི་མོ་སོང་ཡོད་དེ་གི་ཐུབ་ནི། དེ་མོ་ཟིག་ནི་རེད། དེ་མོ་གི་ནི་རྫས་འགྱུར་གི་དེ་གི་འབྱུང་རྒྱུ་གཅིག་གཉིས་ཟིག་ཡོད་གི། དེ་གི་དེ་ཆ་ག་གི་བལྟ་གི་ཁྱེར་འོང་དུས་དེ་ད་ཕལ་ཆེ་བ་དོ་དོན་ཏན་ཏན་ལོ་ཆི་མོ་ཟིག་སོང་ཡོད་དེ་གི་གོ་ནི་རེད། དེ་ཡིན་དུས་དེ་དེ་ལ་བརྟེན་ནས་ཁྱེར་འོང་དེ་གི་འདི་དུང་ཕྱུར་45་དང་ཕྱེད་ཙམ་སོང་བ་གི་ཟེར་རྒྱུ་དེ་ལ་བརྟེན་ནས་ཟེར་གོ་ནི་རེད། ད་ཁ་དེང་སང་ཡིན་ན། དེ་ནས་ད་དེ་མ་ར་སོང་ཁྱེར་འོང་ནས་ན་དེ་གི་དཔེར་ན་དེ་གི་ཉི་ཟླ་གཟའ་འཛིན་འདིའི་ཐོག་ལ་ཡང་དེ་གི་དོགས་པ་ཟིག་ཡོད་ནི་རེད། ཆི་རེད་ཟེར་ན་དེ་གི་ད་ཉི་ཟླ་གཟའ་འཛིན་འདི་ཁྱེད་རྣམ་པ་གི་དེ་གི་ད་རེས་སྨིན་གླིང་ལོ་ཆེན་གི་ནི་དེ་གི་ད་རྣམ་འགྲེལ་གསེར་གྱི་ཤིང་རྟ་ཡིན་པ་ཡིན། ད་དེ་གི་སྤྱི་དོན་གི་ནང་རེད། དེ་ཉིད་སྤྱི་དོན་ནང་ན་ཡོད། དེ་གི་འདི་འཇིག་རྟེན་གི་ད་བཅོམ་ལྡན་འདས་གི་ནི་དེ་གི་ད་འདི་ཉི་ཟླ་གཟའ་འཛིན་འདི་ཆི་རིགས་དེ་གི་བྱུང་ནི་རེད་ཟེར་ན། དེ་འདྲ་མི་འདྲ་མང་བོ་ཟིག་མདོ་སྡེ་སྣ་ཚོགས་མའི་ནང་གསུངས་ནོ་ཆ་ག་ཟུར་བསྡུས་བཞག་ནོ་709་ཟིག་ཡོད་གི། དེ་གི་ད་ད་རུང་ཡང་དེ་གི་དེ་རིགས་ཞིབ་ཆ་ཡིས་བལྟས་ན་ད་རུང་མི་འདྲ་བ་སྣ་ཚོགས་པ་ཟིག་ཡོད་ས་རེད། དེ་གི་བཅོམ་ལྡན་འདས་གི་དེ་གི་ད་འདི་ཉི་ཟླ་གཟའ་འཛིན་འདི་དེ་གི་ད་འདྲ་མི་འདྲ་གི་སྒོ་ནས་འདི་རིགས་བྱུང་ནི་དེ་རིགས་བྱུང་ནི་རེད་ཟེར་ཡང་མང་བོ་གསུངས་རེད། དེ་གི་ད་དེ་ཡང་ཧར་བལྟས་བཞག་ན་ཡང་ཚང་མ་འགལ་བ་འདྲ་ཏག་ཏག་གི་ལོག་བསྡད་ཡོད་རེད། འོན་ཀྱང་ད་རེས་ཡ་བཅོམ་ལྡན་འདས་གི་ཉི་ཟླ་གཟའ་འཛིན་ད་དེ་མོ་ཆི་ཟིག་ད་དཔེ་བཞག་ནས་ན་དེ་གི་སྐབས་སྐབས་སུ་ནི། བཅོམ་ལྡན་འདས་ཀྱིས་དེ་གི་གསུངས་ཡོང་བའི་སྐབས་སུ་དེ་གི་ད་དེ་གི་འདི་ལྷ་དང་ལྷ་མིན་གཉིས་ཀ་དེ་གི་འཐབ་པའི་གནས་སྐབས་ན་ཡང་མིན་ན་ནི་ཡང་ཅིག་དེ་གི་ཡང་ཅིག་གཞན་པ་ད་མང་བོ་ཧ་ལས་པ་མང་བོ་ཟིག་ཡོད། དེ་གི་དེ་ཚོའི་སྐོར་དུ་ཚང་མ་ཕན་ཚུན་མི་འདྲ་བ་ཏག་ཏག་ཡིན་ཡོད་ནི་རེད། ད་ནི་ད་དོན་གི་ཡི་ཆི་རེད། དེ་གི་འདི་མོ་མང་བོ་ཟིག་བཅོམ་ལྡན་འདས་ཀྱིས་གསུང་སྐྱིད་པོ་ཆི་རེད་ཟེར་ན། དགོས་པའི་དབང་གིས་དེ་གི་གསུངས་ནི་ཡིན་ནོ་ཐམ་གི་ལུང་དེ་གི་གོ་རེད། ད་དགོས་པའི་དབང་དུ་ཡིན་ན་དགོངས་གཞི་ཟིག་ཡོད་དགོས་ནི་ར། དགོངས་གཞི་དེ་བཅོམ་ལྡན་འདས་ངོ་མ་དེ་གང་དགོངས་གི་ཡོད་གི་ཟེར་ནི་ཡིན་ན། ད་དེ་གི་འདིའི་ཐོག་ནས་དེ་གི་ཅིག་དེ་ཡོང་དུས་དེ། ད་ང་ཅིག་གི་འདི་ལྟ་བཞག་ན་དགའ་གི་རེད། འདི་ལྟ་བཞག་ན། འདི་དེ་གི་ཧ་ད་ན་དེ་གི་སྒོར་སྒོར་བཟོ་ནོ་འདིའི་ཐོག་ན་རྣམ་པ་ཅིག་གི་དེ་ད་འདི་ན་སྒོར་སྒོར་གཉིས་ཡོད་ནི་ནང་གི་དེ་གི་དམར་བོ་ཟིག་དམར་བོ་ཟིག་དེ་གི་ཡ་ཁ་ཧ་ད་ན་དམར་བོ་ཟིག་སྒོར་ཐིག་དམར་བོ་ཟིག་ཡོད་ནོ་དེ་ཉི་མ་གི་དེ་གི་འགྱོ་ས་རེད། དེ་གི་ད་ཉི་མ་འགྱོ་འགྱོ་ནི་མ་རེད། དེ་གི་ཐོག་ནས་འགྱོ་ནི་མ་རེད། ད་ནི་དེ་གི་ཡིན་ནའང་ད་ས་གོ་ལ་འགྱོ་བོ་ནི་བཟུང་སྟེ་དེའི་ཐོག་གི་བལྟས་དུས་ཉི་མ་ཁིར་གི་འགྱོ་བོ་ཡོད་ནི་འདྲ་ཟིག་ཡིན་གི་ཡོད་ནི་རེད། ནི་དེ་ཟིག་གི་ཉི་མའི་ལམ་རེད། དེ་དམར་བོ་དེ། དེ་གི་དམར་བོ་ཉི་མའི་ལམ་དེ་དེ་སྒོར་སྒོར་དེ་གི་ཡར་མར་ཡར་ཟག་མར་ཟག་མེད་ནས་སྒོར་དེ་རེ་སོང་བོ་ནི་དེ་མོ་ཟིག་ཡིན་གོ་ནི་རེད། དེ་ནས་གཞན་པ་ཅིག་སག་སག་དེ་གི་སོང་བོ་ནི་ཟིག་ཁ་དེ་གི་དེ་ན་སག་སག་དེ་གི་སོང་བོ་ནི་ཟིག་དེ་ཟླ་བ་རེད། དེ་གི་དེ་ཟླ་བའི་འགྲོ་ལུགས་དེ་གི་ཟླ་བ་དེ་སག་སག་དེ་གི་འགྱོ་བོ་ནི་ཟིག་ཡིན། དེ་ཆི་རེད་ཟེར་ན་ས་གོ་ལ་དེ་སྤྱིར་བཏང་དེ་མགོ་ཁི་ཅིག་གཡོན་ནས་ཟླ་བོ་ནི་དེ་གི་དེ་མོ་ཟིག་ད་འགབ་ནས་བལྟས་ན་ཆོག་འདྲི། དེ་ཟིག་གི་ཟླ་བ་དེ་དེ་གི་དེ་སྐོར་ར་རྒྱག་གི་ཡོད་དུས་དེ་ཟླ་བའི་འཁོར་ལམ་དེ་ཁི་ཅིག་ཟིག་དེ་གི་སག་སག་བཞི་ཅན་དེ་མོ་ཟིག་ཡིན་ནི་རེད། དེ་ཡིན་དུས་དེ་གི་ད་འདི་རྣམ་པ་ཚོ་བལྟས་ཤོག་དང་། འདི་ན་འདི་རེད། འདིའི་མཚམས་འདི་ན་ཟེར། ཨོ་ཡ། ད་འདིའི་ཐོག་ནས་འདི་བལྟས་ན་ཆོག་གི། འདི་རེད། འདི་ན། བལྟས་ན་ད་འདི་རིག་གི་འདུག་ག་རྣམ་པ་ཚོ། འདིའི་མཚམས་འདི་ན། འདིའི་མཚམས་འདི་ན་དེ་གི་ད། འདིའི་ཟླ་བ་འགྲོ་ས་བོ་ལ་དཀར་ལམ་ཟེར་ནི་རེད། དེ་གི་དཀར་ལམ་དཀར་བོ། དེ་གི་ཨ་ཁི་བོ་སེར་ལམ་ཟེར་ནི་རེད། དཀར་ལམ་དང་སེར་ལམ་གཉིས་ཀ་ནི། ཐུག་འགྱོ། མ་རེད། སེར་ལམ་དང་དམར་ལམ་ཟེར་བོ་རེད། ཐུག་འགྱོ་ས་བོ་དེ་ན། དེ་གཉིས་ཀ་ཐུག་འགྱོ་ས་དེ་ན་ད་བཅུ་ཁྲིམས་འདྲ་ཟེར་བ་བའི་ཟླ་བ་ཁ་རྒྱ་གྲམ་འདྲ་བ་བ་གི་ཐུག་འགྱོ་ས། འོ་ད་སྒྲ་གཅན་ངོ་མ་དེ་དེ་ཟེར་བོ་ནི་རེད། དེ་ཡིན་རྒྱུ་བོ་དེ། སྒྲ་གཅན་དེ་དེ་རེད། བཅོམ་ལྡན་འདས་ཀྱིས་ཟེར་བོ་ས་བོ་དེ་རེད། དེ་བཅོམ་ལྡན་འདས་ཀྱིས་གསུང་དགོས་ས། དེ་ཡིན་རྒྱུ་བོ་ཆི་རེད་ཟེར་དུས་དེ་འདི་གནམ་རིག་གི་དེ་འདི་ན་བཤད་ཡོད་ཀྱི་དེ་ད། དེ་ནས་དེ་ང་ཞིག་གི་དེ་རྩིས་གི་ནང་ན་དེ་སྐར་རྩིས་གི་ནང་གི་རྩིས་ཀྱི་དུས་འགྲོ་དེ་སྒྲ་གཅན་གི་དཀྱིལ་འཁོར་རེད། རྩིས་ལུགས་རེད། ཐམས་ཅད་གཅིག་ཏག་ཏག་རེད། དེ་རང་མྱིང་ཁ་ཁ་ཡིན་ནི་ཙམ་མ་གཏོགས་པ་གཅིག་གི་ལོ་དང་དེ་འདི་གི་འདི་གོ་དགོས་རེད། དེ་འདིའི་འཕྲད་མཚམས་དེ་ལ་གོ་དགོས་རེད། འཕྲད་མཚམས། དེ་གི་འཕྲད་མཚམས་འདི་ན་དེ་གི་ད་རེད། ད་འདི་རྟགས་ཟིག་རྒྱབ་བོ་ཚ། འདི་ན་རྟགས་ཟིག་རྒྱབ་བ་ཀ། འདི་རྟགས་ཟིག་རྒྱབ་བོ་ཚ་སུན་ཆོད་དེ་ནང་དེ་གི་ཐོན་ཡོང་དུས་དེ། དེ་ནས་དེ་གི་ད་ཉི་ཟླ་གཟའ་འཛིན་འཛིན་ནི་རེད། དེ་གི་འདི་གཉིས་ཀ་ཧ་ཅང་ཐག་ཉེ་ཡི་ད་ག་དེ་གི་འཛིན་འགྱོ་རེད། དེ་གི་དེ་ཧན་ཆོད་ད་བར་ཚར་ཟིག་གི་དེ་གི་ཡང་ཁི་གཉིས་ཀ་བར་ཁྱད་ཆེ་འགྱོ་རེད་ནི། དེ་གི་ད་ཉི་ཟླ་གཟའ་འཛིན་འཛིན་མི་ཐུབ་ནི་རེད། དེ་གི་དེ་ཡིན་དུས་ང་ཞིག་གི་སྐར་རྩིས་གི་ནང་ན་ད་ནི་དེ་གི་འདི་ན་རྩིས་ཁྱེར་འོང་དུས་དེ་དེ་གི་ད་ཆུ་ཚོད་ཆི་མོ་ཟིག་གི་ནང་ཐོན་ན་འཛིན་ན། ཆི་མོ་ཟིག་ནང་མི་ཐོན་ན་མི་འཛིན། ཁིར་ཀ་གསལ་བོ་བཤད་རྒྱུ་རེད། དེ་རེད། དེ་གི་སྒྲ་གཅན་གི་གདོང་དང་མཇུག་ཟེར་བཤད་ཡོང་དུས་དེར་འདིར་འདིའི་འཕྲད་མཚམས་འདི་འདི་ན་འཕྲད་མཚམས་གཅིག་ཨ་ཀ། འདིར་འདི་ན། འདི་ཕྱོགས་ན་གཅིག་ཨ་ཀ། དེ་ནས་རྒྱབ་ཕྱོགས་ན་ཡང་འཕྲད་མཚམས་གཅིག་ཨ་ཀ། ཨ་ཟི་སི་ན་གཉིས། ཧར་རྒྱབ་ཚུར་རྒྱབ་གཉིས་ཨ་ཀ། གཅིག་གོ་སྒྲ་གཅན་གི་གདོང་ཟེར་བ། གཅིག་གོ་དེ་གི་སྒྲ་གཅན་གི་མཇུག་ཟེར། སྒྲ་གཅན་གི་གདོང་མཇུག་གཉིས་ཀ་ཟེར་དུས་དེ་གཉིས་རེད། དེ་བས་ཅང་ཡོང་ནི་མ་རེད། དེ་བཅོམ་ལྡན་འདས་ཀྱིས་དེའི་སྐབས་སུ་ནི་དེ་གི་ད་རེས་ཡང་སེམས་ཅན་གྱི་བསམ་པའི་དབང་གིས་སྒྲ་གཅན་ཟེར་ཅིག་སེམས་ཅན་ཟིག་གི་མྱིང་བཏགས། དེ་འཕྲོ་དེ་གི་ད་རེས་སྒྲ་གཅན་གི་ནི་འདི་ཉི་མ་དང་ཟླ་བ་གཟའ་ཟེར་དུས་དེ་མོ་ཟིག་གི་མྱིང་བཏགས་བཏང་ནི་ད་དོན་གི་དེ་གི་དངོས་པོ་ངོ་མ་བོ་འདི་ཡིན་དགོས་ནི་རེད། ད་དོན་དངོས་པོ་འདི་འདྲ་བོ་ཡིན་དགོས་ནི་རེད། དེ་ཡིན་དུས་དེ་གི་ད། འདི། ཉི་ཟླ་སྒྲ་གཅན་དེ་ཡང་ནི་དེ་ཡང་ལ་ལ་ཟིག་གི་ཟེར་འདྲི་དེ་ངི་ཆི་གི་འདི་མཚམས་གི་དམིགས་བསལ་གི་ཅི་བཤད་དགོས་ཀྱི་ཆི་ག་ཡིན་ཟེར་ནི་ཡིན་ན། སྤྱིར་བཅོམ་ལྡན་འདས་གི་སྤྱིར་གི་དམངས་ཁྲོད་ལ་དེ་གི་ར། དམངས་ཁྲོད་ལ་ནི་ཉི་ཟླ་གཟའ་འཛིན་དེ་ལ་ད་དེ་གི་གནམ་གི་ཁྱི་གི་ནི་དེ་གི་གཟའ་འགྱུ་བོ་ནི་རེད་ཟེར་གྱི་འདྲ་ར། ངི་ཆི་གི་དེ་གི་ལུགས་ལ་དེ་གི་དེ་མོ་ཟེར་གྱི་ཡོད། དཔེར་ན་སྒར་གི་ཆི་གི་དེ་གི་མང་ཚོགས་གི་དེ་གི་ཉི་ཟླ་གཟའ་འཛིན་གོ་དེ་དེ་གི་མ་ཎི་བཏོན་ནི་དེ་གི་དེ་མོ་ཡེ་ད། དེ་ཆི་ག་རེད་ཟེར་ནི་ན་དེ་གི་མང་ཚོགས་གི་ཁུར་ཆི་གི་བཤད་ལུགས་གང་འདུག་ཅེ་ན། དམངས་ཁྲོད་ན་དེ་གི་ད་གནམ་གི་ཁྱི་དེ་གི་ད་རེས་ཟླ་བ་གཟའ་བོ་ནི་རེད། དེ་གི་མ་ཎི་འདོན་ནི་ཟེར། དོན་ངོ་མ་བོ་ཡིན་དགོས་ནི་མ། ངོ་མ་བོ་དེ་གི་ད་རེས་ཚེས་15་ལ་དེ་གི་མ་ཎི་བཏོན་ན། ཉི་ཟླ་གཟའ་འཛིན་གི་ཐམས་ཅད་མ་ཎི་བཏོན་ན་ལྷག་པར་དུ་དགེ་བ་ཆེ་ག། དེ་མོ་ཟིག་གི་ནི་དེ་གི་གང་ལྟར་ཐབས་ཤེས་བྱས་ཁྱེར་འོང་དགེ་བ་སྒྲུབ་རྒྱུ་ཙིག་གི་དོན་དག་བཤད་དེ། འོ་ཀྱང་དམངས་ཁྲོད་གི་ཁུར་ཆི་དེ་རེད་ཟེར་འདྲི། དེ་རྒྱ་ལ་ཡང་དམངས་ཁྲོད་ན་དེ་མོ་ཟེར་གྱི་མང་གི། དེ་མོ་དེ་མང་ནི་དེ་རྒྱུ་མཚན་དུ་བྱས་ཁྱེར་འོང་ནང་ཆོས་གི་འགོ་བརྩིས་ཁྱེར་འོང་ནང་ཆོས་གི་དེ་མོ་ཟེར་འདྲི་ཟེར། དེང་སང་གི་ནི་དེ་གི་ད་ཅིག་དེ་གི་དེང་སང་གི་བཤད་ལུགས་གི་དབང་དུ་བྱས་ན་དེ་གི་ནང་ཆོས་འགོ་ནང་ཆོས་དེ་རྨོངས་དད་རེད། ཉི་མ་གཟའ་འཛིན་པོ་དེ་འདི་མོ་ཟིག་ངོས་འཛིན་ཡེད་གོ་འདྲི། གནམ་གི་ཁྱི་གི་ནི་གཟའ་འགྱུ་བོ་འདྲི་ཟེར་གི་ཟེར་ཀྱིན་འོ་ད་ནི་བཞད་གད་ཡེད་རྒྱུ་ད་ཟུར་ཟ་ཡེད་རྒྱུ་དེ་མོ་ཡེད་གོ་འདྲི་དེ་གི། ད་འོན་ཀྱང་དེ་གི་ཁུར་ཆི་གི་བཅོམ་ལྡན་འདས་གི་དེ་གི་ད་རང་དེ་མོ་རེད་ལབ་ལབ་ཟེར་སྟོན་གྱི་མ་གཏོགས་པ། བཅོམ་ལྡན་འདས་གི་དེ་གི་ཆོས་དེ་གི་ད་འདི་ཉི་ཟླ་གཟའ་འཛིན་འདི་ཚོ་ལ་ཞིབ་འཇུག་རྩ་བ་ནས་བྱས་ཡོད་ནི་མ་རེད། དེ་གི་ད་རང་དེ་མོ་དམངས་ཁྲོད་ན་ཅིག་ཟེར་ཡོད་ནི་དེ་ཆོས་ལུགས་གི་ཟེར་གྱི་ཡིན་གྱི་དབང་དུ་བྱས་ནས། དེ་ནས་ཆོས་ལུགས་རྨོངས་དད་རེད་ཟེར་དེ་ཟེར་ཡོད་ནི་དེ་ངི་ཆི་གི་གསལ་བོ་ཧ་གོ་དགོས་འདྲི། དེ་མ་རེད་ཟེར། དེ་དམངས་ཁྲོད་དམངས་ཁྲོད་རེད་ཟེར། རྒྱ་གི་ཡིན་ན་རྒྱ་གི་དམངས་ཁྲོད་ཀྱི་བཤད་ལུགས་འདྲ་མི་འདྲ་སྣ་མ་སྣ་ཚོགས་ཡོད་ནི་རེད། བོད་ཀྱི་ཡང་དམངས་ཁྲོད་ལ་དེ་གི་བཤད་ལུགས་ཡོད་ནི། དམངས་ཁྲོད་ཀྱི་དད་པ་དང་ནང་ཆོས་ཀྱི་དད་པ་གཉིས་ཁ་ཁ་སོ་སོ་རེད། དེ་གི་ཧ་ར་དབྱེ་བ་ཕྱེ་བཤད་དགོས་འདྲི། དེ་གི་དམངས་ཁྲོད་ཀྱི་དད་པ་ཟེར་རྒྱུ་དེ་ལུང་དང་རིགས་པ་གིས་སྒྲུབ་རྒྱུ་མེད་ནི། གང་ལྟར་རང་ཁུར་གི་བསམ་པ་བཟང་བོ་དགེ་བ་ཟིག་གི་ལོག་བསྡད་ཡོད་ནི་དེ་གི་དེ་མོ་ཡིན་ནི་རེད། དེ་གི་དེ་བཅོམ་ལྡན་འདས་ཀྱིས་གསུངས་དེ་དེ་མོ་མ་རེད། དེ་དབྱེ་བ་ཕྱེ་དུས་དེ་གི་སྒྲ་གཅན་ཟེར་རྒྱུ་དེ་འདིའི་འཕྲད་མཚམས་དེ་ཟེར་ཡོད་ནི་དེ་ཁྲིག་སེ་རེད། དེ་ད་དེང་སང་གི་དེ་གི་གནམ་རིག་པ་བཤད་ཀྱང་ན་འདིའི་འཕྲད་མཚམས་འདི། འདི་དེ་གི་ད་རེས་འདི་འཐེན་ཤུགས་ཀྱི་དབང་གིས་རེད། ཟླ་བ་དེ་དེ་གི་ད་རེས་འདི། ད་ཟླ་བ་དང་གཟའ་ཚང་མ་དེ་གི་ཉི་མའི་འཐེན་ཤུགས་ཀྱིས་འདིར་འགྱོ་ཡོད་ནི་རེད། ད་འཐེན་ཤུགས་རྐྱང་བ་ཟིག་ད་ལྟ་ཡང་འཐེན་ཤུགས་ངོ་མ་ཟིག་ཡིན་དགོས་མ་རེད། འགབ་གང་ཞིག་གི་བཤད་ན་ཆོག་གང་ལྟར་དེ་རིང་འགྱོ་ཡོད་དུས་དེ་འདིའི་འཕྲད་མཚམས་འདི་དཔེར་ན་ད་ལྟ་ཡིན་ན་དེ་གི་འདིའི་འཕྲད་མཚམས་འདི་འདི་ན་ཡོད་ཀྱི་ཟིག་ན། སང་ནངས་འདི་སང་ནངས་འདི་དེ་རིང་འཁོར་ཡོད་འགྱོ་བོ་འདྲི། དེ་གི་ཡ་ར་གཡས་ཕྱོགས་ཡ་ར་འཁོར་འགྱོ་བོ་འདི། ད་ལྟ་ངི་ཞིག་གི་སྐར་རྩིས་གི་ནང་ལ་དེ་གི་བསོད་ནམས་ལྡན་པ་གཡས་སུ་འཁོར་ཟེར། གཞན་པ་གཟའ་ཡོངས་སུ་རྫོགས་པ་བོ་དེ་གི་འདི་རིགས་གཡོན་ན་འདི་རིགས་དེ་གི་འཁོར་གོ་ནི་རེད། དེ་གི་འདི་གཡས་སུ་ཡ་ར་ཡ་ར་ཡ་ར་འགྱོ་བོ་ནི་ཟེར་ནི་རེད། དེ་གི་དེ་གི་གནམ་རིག་པས་ཡང་དེ་ཟེར་བོ་འདྲི། དེ་གི་འཐེན་ཤུགས་གི་དབང་གིས་འདི་ཡིན་འཕྲད་མཚམས་འདི་འདིའི་འཕྲད་མཚམས་འདི་ཡ་ར་ཡ་ར་ཡ་ར་འདི་རིགས་འགྱོ་ནི་ཟེར་གསུང་གོ་འདྲི། དེ་གི་ཟེར་བོ་ནི་རེད་གནམ་རིག་པ་གིས། དེ་ནས་དེ་གི་ངི་ཞིག་གི་དུས་ཀྱི་འཁོར་ལོའི་ནང་ལ་གཡས་སུ་འདི་རིགས་འཁོར་འགྱོ་བོ་ཡོད་ཟེར་བོ་འདྲི། དེ་གི་གཅིག་ནས་གཡས་སུ་འཁོར་གི་ཡོད་ཟེར་གྱི། གཉིས་ནས་ནི་དེ་གི་འདི་རྩིས་དཔྱད་གི་ནི་དེ་གི་དཀྱིལ་འཁོར་དང་ཚང་མ་གཅིག་པ། མྱིང་ཁ་ཁ་མ་གཏོགས་དོན་གཅིག་པ། གནམ་རིག་དེང་སང་གི་གནམ་རིག་དང་ནི་དེ་གི་སྐར་རྩིས་དཔལ་ལྡན་དུས་ཀྱི་འཁོར་ལོའི་སྐར་རྩིས་གཉིས་ཀ་ཤེས་ནི་ཟིག་ཡིན་ན་གཅིག་དེ་བཞག་དེ་གི་འོ་དེ་སྒྲ་གཅན་འདི་རེད་བསམ་རྒྱུ་ཁྲིག་སེ་གོ་རྒྱུ་ཡོད་འདྲི། དེ་བལྟས་པ་ཙམ་གྱིས་ངོ་འཕྲོད་རྒྱུ་གི་དེ་མོ་ཟིག་མ་གཏོགས་པ་ཅང་ཡོད་ནི་མ་རེད། ད་མི་གོ་ནི་ཟིག་ཡིན་ན་ཡང་དེ་གི་འདི་ཚོ་ཡང་ཅིག་ཅུང་རྙོག་དྲ་ཟིག་ཆི་ཟིག་ན་བསམ་གྱི་ཡིན་ནི་རེད་ནི་མ། དོན་གི་ཐོག་ལ་དེ་ཡིན་ནི། དེ་གི་ངི་ཞིག་གི་ད་རེས་འདི་དུས་འཁོར་གི་ནང་ན་ད་ནི་དེ་གི་སྒྲ་གཅན་དེ་དེ་གི་ལུས་མེད་ཀྱི་གཟའ་ཟིག་ཡིན་དེ་ཟེར་ཡོད་ད། སྟོང་པའི་གཟུགས་ཟེར་བ་འདྲ་ན། འོ་དེ་ཡིན་ནི་རེད། དེ་གི་སྟོང་པའི་གཟུགས་ཀྱི་དཔེར་ན་གཟའ་ཕུར་བུ་དང་གཟའ་སྤེན་པ་ལ་སོགས་པ་ཚང་མ་དངོས་པོ་ལོག་ལོག་རྐྱང་རེ་རྐྱང་རེ་ཡོད་ནི་རེད། ཁིར་ཆ་ག་ཁིར་གེ་སྐར་མ་ཡིན་ན་ཡོད་ནི་རེད། ཚང་མ་ལ་རྐྱང་རེ་ཡོད་ནི་རེད། ད་འདི་རང་འདི་འཕྲད་མཚམས་དེ་ཟེར་དགོས་འདྲ་ནི་མ། དེ་བས་ཁ་ཁའི་གཟུགས་ཟིག་ཅང་ཡོད་ནི་མ་རེད། དེ་གི་སྟོང་པའི་གཟུགས་ཟེར་ཡོད་ནི་རེད། དེ་གི་འཕྲད་མཚམས་དེ་ལ་དེ་གི་ད་དེ་ཡང་འཕྲད་མཚམས་དེ་དེ་གི་ཕྱིར་ན་ཁ་ཁ་ཟིག་ཅང་མ། ཉི་མ་འགྱོ་ས་བོ་དང་ནི་ཟླ་བ་འགྱོ་ས་བོ་གཉིས་ཀ་འདི་རིགས་རེད། དེ་ཟླ་བོ་དེ་འདིའི་འཕྲད་མཚམས་དེ་ལ་ད་སྒྲ་གཅན་ཟེར། དེ་གཟུགས་ཟིག་ཁ་ཁ་ཅང་ཡོད་ནི་མ། དེ་གི་སྟོང་པའི་གཟུགས་ཟེར་བ་འདྲ། ཡིན་ནའང་གཟའ་ཟིག་ཡིན་མྱིང་ཟིག་བཏགས་བཞག་ནི་རེད། དེའི་ཐོག་ནས་དེ་གི་གོ་བ་བླངས་འོང་དེ། འོ་སྟོང་པའི་གཟུགས་ཟེར་གྱི་བོ་དེ་མོ་ཟིག་རེད་བསམ་གྱི་བོ་དེ་གི་གོ་ནི། དེ་ནས་དེའི་གདོང་དང་མཇུག་གཉིས་ཀ་གི་དེ་གི་ལུས་པོ་དེ་གི་ཡོངས་སུ་རྫོགས་པ་ནམ་མཁའི་ཁ་ཡི་དེ་གི་ཁྱབ་ཡོད་དོ་ཟེར་བ་འདྲ། ད་དེ་འདི་འདྲ་བོ་རེད། དེ་གི་འདིའི་སྐབས་སུ་འདི་རེད། ས་གོ་ལ་གནམ་གོ་ལ་རེད། ད་འདི་གནམ་གོ་ལ་གི་དེ་གི་ཕྱོགས་གཅིག་རེད། འདི་ཧར་རྒྱབ་གནམ་གོ་ལ་གི་ཕྱོགས་གཅིག་རེད། དེའི་གདོང་མཇུག་གཉིས་ཀ་གི་ཧར་རྒྱབ་ཚུར་རྒྱབ་གཉིས་ཁྲིག་སེ་ཁེལ་ཡོད་དོ་རེད། དེ་གི་སྟོང་པའི་གཟུགས་ཀྱི་དེ་གི་གནམ་གོ་ལའི་ཁ་ཡི་དེ་ཁེལ་ཡོད་དོ། ཁ་ཡི་ན་གདོང་ཡོད། ཁ་ཡི་ན་མཇུག་ཡོད་ཟེར་དེ། མ་གཞི་གི་ངོ་མའི་ངོ་མ་འོ་ཅིག་དེ་གི་དེ་མོ་ཟིག་གི་དུད་འགྲོ་ཟིག་གི་ནམ་མཁའ་ཁང་མ་གོ་ཡི་གོ་ཁེལ་ཡོད་དོ་ནི། ཁ་ཡི་ན་མགོ་ཡོད་ནི། ཁ་ཡི་ན་རྔ་མ་ཕྱོགས་ན་གཟའ་སྐྱིད་ཟིག་ཡོད་ནི། དེ་མོ་ཟིག་ཡིན་ས་ག་བསམ་གྱི། ད་རྣམ་གཉིས་ཆིག་གི་དེ་མོ་ཟ་འདང་རྒྱག་གོ་ནི་དེ། བཅོམ་ལྡན་འདས་ཀྱིས་དེའི་སྐབས་སུ་དེ་མོ་ཟིག་གསུངས་བཞག་ན་མི་རྣམས་ལ་ཕན་ཐོགས་ནི་བོ་དེ་ངི་ཆིག་གོ་ནི་མ། ཆི་མོ་ཟིག་བཤད་ན་ཆི་མོ་ཟིག་ཕན་ཐོགས་བཅོམ་ལྡན་འདས་ཀྱིས་ཤོད་རེད་མ་གཏོགས་ངི་ཆིག་གིས་མི་གོ་གི་རེད། དེའི་སྐབས་སུ་དེ་མོ་ཟིག་བཤད་བཞག་ན་དེ་གི་ཕན་ཐོགས་ནི་བོ་དེ་གི་མཁྱེན་གོ་ནི། བཅོམ་ལྡན་འདས་ཀྱིས་ད་ངོ་མ་བོ་དེ་འདི་ཡིན་ནི་རེད། དེ་གི་ད་དེ་ལས་གཞན་པ་དེ་གི་ད་རེས་ཅིག་འདི་ ལྷ་དང་ལྷ་མིན་འཐབ་པའི་གནས་སྐབས་ན་དེ་གི་ལྷ་མིན་གི་དེ་གི་ད་གཟུགས་བཞག་ནས་གཟུགས་ཡི་ཁོག་ཡི་ནང་བུད་སོང་། མིད་པའི་ནང་བུད་སོང་བས་དེ་གི་བཀབ་བཞག་ནས་ཡིན་ནི་འདྲ་འདྲ། ད་ཡང་ཅིག་ལྷ་མིན་ཅིག་ཅིག་གི་དེ་གི་ལག་པ་གི་དེ་གི་བཀབ་ད་ནས་ཡིན་ན་ད་དེ་མོ་མོ་སྣ་མ་སྣ་ཚོགས་པ་སོང་རེད། བཅོམ་ལྡན་འདས་གི། འོ་ཡ། དེ་ཆ་ག་ངོ་མའི་ངོ་མ་འདོན་མི་དགོས་ནི་ཟིག་གི་དེ་གི་དཔེ་བཞག་ན་རེད། ཁ་རྩང་དེ་རིང་ངི་ཅིག་གི་དེ་གི་སློབ་གྲྭ་ད་དེ་མོ་གི་ནང་ན་ཅིག་སངས་རྒྱས་གི་ཆོས་མི་བདེན་གི་ཅིག་མོང་ཏི་ཏྲི་ཟེར་དེ་མོ་དེ་གི་ཟེར་གི་འདུག་ནི་གཅིག་གཉིས་རེད་བ་ཁ། སྤྱིར་བཏང་དུ་གཅིག་གཉིས་རེད་དེ་ལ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 ་དེ་དག་དམིགས་ཡུལ་སྣ་མ་སྣ་ཚོགས་པ་ཟེར་འོ་ནི་རེད། ད་ལ་ལ་དོགས་པ་སྐྱེ་དོགས་པ་སྐྱེ་ནི་དེ་ཁག་མེད་གི་ཆི། ཁག་མེད་ཀྱི་གི་རྒྱུ་མཚན་དེ་ཆི་རེད་ཟེར་ན་འདི་ཆི་གི་དེ་གི་ཆ་རྣམ་གཞག་དེ་ཡག་པ་ཟིག་གོ་མེད་དུས་དེ། རང་ང་དེ་གི་ཉི་མ་དང་ཟླ་བ་གཉིས་ཀ་དེ་དཔེར་ན་ད་རེས་ཡོ། ལྷ་དང་ལྷ་མིན་གཉིས་ཀ་དེ་གི་ད་རེས་འཐབ་པའི་གནས་སྐབས་ན་ལྷ་མིན་གི་ཅིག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 ་གི་གཟུགས་ཡི་མིད་པའི་ནང་བུད་སོང་རེད། དེ་གི་ཉི་མ་ཟླ་བ་སྒྲིབ་འགྲོ་རེད་ཟེར་ཞོག་ད་ད། དེ་ད་མགོ་སྐོར་སྐྱེད་ངོ་མ་བ་རེད། དེ་གི་དེ་བསམ་མི་ཀྱང་དེ་བསམ་ན་ཁག་མེད་གི་ན། བསམ་ནི་རེད། དེ་གི་དེའི་རྒྱུ་མཚན་གྱིས་འོ་དེ་གི་སངས་རྒྱས་ཀྱིས་གསུངས་པ་ཆ་ག་དེ་གི་ད་མོང་ཏི་ཏྲི་ཟེར་འོང་རེད། ཁྱད་པར་དུ་དཔེར་ན་ང་ཅིག་མདོ་སྡེ་དྲན་པ་ཉེར་བཞག་གི་ནང་བལྟས་ན་དྲན་ཉེ་གི་ནང་ལ་འདི་མོ་གི་དོན་གི་ཐོག་ལ་མིན་ནི་དེ་མོ་མང་སོང་ནི་རེད། དེ་གི་དྲན་ཉེ་གི་ནང་ལ་དེ་ཆ་ག་ཞིག་བལྟས་ཞོག་ཁ། དེང་སང་གི་ཅིག་གནམ་རིག་འདྲ་འདི་མོ་ཙ་གི་ཙི་ག་ཁི་ཅིག་ཟིག་གོ་ནི། བཞེངས་བོ་བཞེངས་མཐར་མ་ཕྱིན་པ་དེ་མོ་ཟིག་གི་དེ་གི་ད་བཅོམ་ལྡན་འདས་ཀྱིས་གསུངས་ནི་དེ་མོ་ཟིག་གི་དེ་གི་ལང་མ་ཟིག་ཅིག་རིག་ག་ཞོག་ད་འོ་བཅོམ་ལྡན་འདས་ཀྱིས་གསུངས་ཀྱི་དེ་ད་མོང་ཏི་ཏྲི་བསམ་མེད་དེ་བསམ་མོ་ནི་ར། ད་རེས་ཟེར་ནོ་ལ་ལའི་ངོ་མ་འོ་དེ་གི་དོགས་པ་དེ་གི་སྐྱེ་ཡོང་ན་ཁག་པོ་ནི་མ་རེད། དེ་དེ་རྣམ་གཞག་ཤེས་ཡོང་ནི་མ་རེད། དེ་ད་དེ་ཆི་བ་རེད་ཟེར་ན་ཁོང་ཆ་ག་ཆེད་ལས་པ་མ་རེད། དེ་ད་དཔེར་ན་ང་ཆ་ག་འདྲ་ཟིག་ཡིན་ན་དེ་བཅོམ་ལྡན་འདས་ཀྱི་གསུང་གི་ཆེད་ལས་པ་ཟིག་ཀྱང་ཡིན་དགོས་བོ་ནི་རེད། དེང་སང་དེ་ཆེད་ལས་པ་ཟིག་གི་དུས་ད་ཁིར་གི་འགྲེལ་བ་རྒྱག་ལུགས་དེ་ཚང་མ་དེ་གི་ལག་ནང་ན་ཆུད་ཀྱང་ང་ཆ་གི་བཅོམ་ལྡན་འདས་ཀྱི་འགྲེལ་བ་རྒྱག་ལུགས་ཚང་མ་ལག་ནང་ན་ཆུད་ཡོད་ནི་རེད་ཟེར་ན་དཀའ་མོ་རེད། ད་ད་ཡོད་དགོས་དགོས་འདྲ་གནས་ལུགས་ཀྱི་ཐོག་ནས་ཡོད་དགོས་འདྲ། དེ་གི་ད་ཆེད་ལས་པ་ཟིག་ཡིན་དུས་ཁིར་གི་གང་བཤད་དགོས་ན་དེ་བཤད་ཤེས་དགོས་འདྲ། དེ་ཨ་ཁུ་ཆ་གི་རང་སྣེ་རེད། དེ་གི་མ་གཏོགས་པ་དེ་གི་རིག་ཡོད་ནི་མ་རེད་ནི། དེ་ནི་དེ་གི་ངོ་མའི་ལ་ལས་ཁག་པོ་ནི་མ་རེད། དེ་གི་དོགས་པ་སྐྱེས་ན་ཁག་པོ་ས་མ་ཡི་གི་དེ་རེད། ལ་ལས་ད་ཅི་བ་དང་ཁིར་ཅིག་གི་འདྲ་མི་འདྲ་གི་དོན་དག་ག་དེ་རིགས་ཟེར་ནི་ཡོད་ནི་རེད། ད་འོ་དེ་ཡིན་དུས་ང་ཞིག་གི་འདི་ཡག་པོ་ཟིག་བཤད་ཤེས་དགོས་ཟེར། དེ་གི་ད་དེ་ན་ང་ཞིག་གི་དཔེར་ན་བླ་རུང་གི་སྐར་རྩིས་འཛིན་གྲྭ་འདྲ་ན་ད་འདི་མོ་ཆེ་གི་ཁོང་རྣམ་པ་ཆེ་གི་ཧ་ལས་པ་ཡག་པ་ཤེས་ཡོད་ནི་རེད། དེ་མིན་ནི་ཁྱེད་རྣམ་པ་སྐར་རྩིས་གི་ནང་ཅིག་སློབ་སྦྱོང་འདྲ་དེ་མོ་ཡེད་མ་མྱོང་ནི་ཆེ་གི་ད་ནི་ད་སྤྱིར་བཏང་གི་རགས་རིམ་འདི་མོ་ཙམ་ཟིག་ག་གོ་བ་མི་ལོན་གྱི་ཅང་མ་གི། ད་དེ་དཔེར་ན་དཀྱིལ་འཁོར་གི་གྲངས་ཀ་ད་རྩིས་ལུགས་ད་དེ་ཆ་ག་ཡང་སྐར་རྩིས་ཟིག་མ་སྦྱངས་ན་ཤེས་ནི་མ་རེད། ནི་མོ་ཕྱིས་འདི་གོ་བ་འདྲ་ཟིག་ད་དཔེ་ཆ་བ་ཟིག་ན་སུ་ཡིན་ན་གོ་སླ་མོ་རེད། ཁྱེད་རྣམ་པས་དེ་རིགས་གོ་བ་ལེན་ལོག་ཅིག་གོ་བ། གདོང་མཇུག་ཟེར་དགོས་ཀྱི་གི་རྒྱུ་མཚན་ཆི་རེད། འོ་ཡ། སྟོང་པའི་གཟུགས་ཡིན་ཟེར་དགོས་ཀྱི་གི་རྒྱུ་མཚན་ཆི་རེད། འོ་དེ་ནས་དེ་གི་སྒྲ་གཅན་ཟིན་ཡིན་མྱིང་བཏགས་དགོས་ཀྱི་ད་ད་རེས་དེ་རེད། བཅོམ་ལྡན་འདས་ཀྱིས་དེ་ལྟར་དུ་བལྟས་ན་སེམས་ཅན་ལ་ཕན་ཐོགས་དེ་གསུང་གི་གསུང་ནི་རེད། ནི་མི་དེ་བས་ཧ་ན་ང་ཆེ་གི་ཡང་ཅང་ཁ་ཁ་ཟེར་ཡོང་ཀྱི་མ་གི། ད་གཞན་པ་ཐམས་ཅད་པོ་ལ་ཟེར་གྱི་རྐྱང་རེ་ཡོང་རེད། སྟོང་པའི་གཟུགས་ཅན་ཡིན་པ་དང་། འོ་དེ་གདོང་མཇུག་གཉིས་ཡོད་པ་དང་། དེ་གི་གཡས་སུ་དེ་གི་འཁོར་རེ་འགྱོ་གི་ཡོད་པ་དང་རེད། དེ་ཞིག་གི་ཚང་མ་དེ་ལ་དེ་གི་རྒྱུ་མཚན་དེ་རིགས་གསལ་བོ་དེ་གི་ཡོད་ནི་རེད། དེ་ནས་དེ་ཡག་ག་ཟིག་གོ་བ་ཞིག་ཟིག། དེ་ནས་ད་དེ་གོ་ཚར་བའི་རྗེས་ནས་ད་འདི་ན་ཉི་ཟླ་གཟའ་འཛིན་ཟླ་གི་ད་ནི་ད་འདི་ཅང་དེ་གི་རི་མོ་གི་ཐོག་ནས་ཆ་གེ་ཅིག་ཨུར་གི་ཧ་ལམ་ཟིག་ད་རིག་གི་རེད། ད་འདི་ཡིན་ན་ཅང་དེ་གི་ད་དཔེ་བཞག་ནས་ན་དེ་གི་འདི་ཕྱོགས་ནས་དེ་གི་ད་ཉི་འཛིན་རེད། དེ་གི་ད་འདི་ས་གོ་ལ་རེད། དེ་གི་ཉི་འཛིན་དང་ནི་དེ་གི་ཉི་འཛིན་དེ་ཆི་རིགས་འབྱུང་ནི་རེད་ཟེར་ན་དེ་གི་ཟླ་བ་གི་ད་ནི་ས་གོ་ལ་འདི་ཉི་མ་དང་ནི་དེ་གི་ས་གོ་ལ་གཉིས་ཀའི་བར་དེ་ཟླ་བ་ཆུ་ཚོང་དུས་ཟླ་བ་འདི་རེད་མོ། ཟླ་བ་དེ་དཀྱིལ་ཁ་ག་ཆུ་ཚོང་དུས་དེ་ནས་ཟླ་བ་གི་དེ་གི་ཡུན་ན་ཉི་མ་སྒྲིབ་འགྱོ་གོ་ནི། དེ་གི་ས་གོ་ལའི་ཐོག་ཡར་བལྟས་དུས་ཡུན་ན་དེ་གི་ད་ཟླ་བ་གི་དེ་གི་སྒྲིབ་འགྱོ་གོ་དུས་དེ་ནས་ད་ཉི་མ་འཛིན་འགྱོ་གོ་འདྲ་ཟིག་འདྲ། གལ་ཏེ་ང་ཆ་ག་དེའི་ཐ་ཚོད་ན་ཟླ་བའི་གོ་ལའི་ཧར་རྒྱབ་དེ་གཅིག་སོང་བ་ཞིག་ལྟ་ཁ། ཡང་ན་ཟླ་བའི་གོ་ལའི་ཐོག་ཧར་ཞིག་ལྟ་ཁ་ཞིག་ད་ཉི་མ་བཟུང་ནི་མ་ཆི་ཟིག་འཛིན་ཅིག་ཅིག་གྲིབ་མ་ཁི་ཞིག་ཟ་རྡུལ་ཕྲ་རབ་ཙམ་ཟིག་ཡོད་ནི་མ། ད་ང་ཆ་གི་ས་གོ་ལའི་ཐོག་ནས་བལྟས་དུས་དེ་ཟླ་བ་དེའི་དཀྱིལ་ན་ཡོད་ནི་རེད། ཟླ་བ་དེའི་བར་བུད་སོང་དུས་ཟླ་བ་གི་གཡོལ་འགྱོ་གོ་ནི་དེ་དེ་ཉི་འཛིན་ཟེར་ནི་རེད། འོ་ཡ། ད་དེ་མོ་རེད། དེ་ནས་དེ་གི་དེ་ནས་འདི་ཕྱོགས་སུ་དེ་གི་ད་གཟའ་འཛིན་རེད། དེ་གི་གཟའ་འཛིན་དེ་ད་ཡང་ཁི་ཞིག་མི་འདྲ་ནོ་གང་རེད་ཟེར་ན། ད་རེས་ཉི་འཛིན་ཡིན་ན་དེ་གི་ད་རེས་ས་གོ་ལ་ཟླ་བ་དེ་དེའི་བར་ཆུད་ཡོད་དགོས་བ། ད་རེས་གཟའ་འཛིན་ཡིན་ན་ས་གོ་ལ་བར་ཆུད་འགྱོ་དགོས་ནི་རེད། དེ་གི་ད་ཟླ་བ་དེ་ས་གོ་ལ་གི་རྒྱབ་ཕྱོགས་ག་དེ་གི་ཐོན་སོང་དུས་དེ། ད་འདི་རེད། འདི་ཉི་མ་རེད་བ། ཉི་མ་གི་དེ་གི་ད་འོད་དེ་ནི་དེ་གི་ས་གོ་ལ་རྒྱབ་ད་འདི་ས་གོ་ལའི་རྒྱབ་ན་མར་གྲིབ་ནག་ལ་ཡོད་རེད། དེ་ཟླ་བ་དེ་ས་གོ་ལའི་རྒྱབ་གི་གྲིབ་ནག་ནང་ཐོན་སོང་དུས་ད་ཟླ་བ་ནག་པོ་བོ་ལོག་མི་རིག་གི་རེད་ཀྱོ་འདྲི་དེ་གི། དེ་རེད། དེ་གི་ད་རགས་རིམ་གི་གོ་བ་འདི་ཟིག་ན་དེ་མ་གཏོགས་ཡོད་ནི་མ་རེད། དེ་ནས་ད་འདི་ཆ་ག་རྩིས་ལུགས་ད་དེ་ཚོ་སྐོར་དུ་མང་གི། དེ་གི་ད་འདི་དཔེར་ན་ཟླ་བ་ཡིན་ན་ཟླ་བ་ཕྱེད་ཀ་མ་བཟུང་ནི། ཉི་མ་ཡིན་ན་འདི་མྱིང་ཉི་མ་རྡུལ་འཛིན་དེ་གི་ནི་ཕལ་ཆེར་ཉི་མ་རི་འཛིན་འདྲ་ཟེར་རོ། ཉི་མ་རི་འཛིན་འདྲ་ཟེར་རེད། ད་ག་དེ་ད་དོན་གི་གང་ལྟར་རང་དེ་གི་གྲིབ་མ་དེ་གི་མ་གཏོགས་པ་གཞན་པ་དེ་གི་ཅང་ཁ་ཁ་ཡོད་ནི་མ་རེད་ཟེར། དེ་གི་དེ་ཕྱི་རྒྱབ་གི་བྱ་ལུགས་དེ། དེ་ནས་ནང་ནས་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་འོ་དེ་གི་ད་ང་ཞིག་གི་རྩ་རླུང་ཐིག་ལེ་གི་བྱ་ལུགས་མང་བོ་བཟོ་ནི་རེད། དེ་གི་དེ་གཞན་པ་རེ་རེ་ཕྱི་ཚོ་ནས་ཧར་ཕྱི་ཚོ་ན་དེ་གི་སྣང་ནི་འོ་དེ་འདི་བས་ཀྱང་མ་ད་འདི་ལ། སྔར་གི་དེ་གི་ད་རེས་ནུབ་ཕྱོགས་གི་དེ་གི་ཆོས་ལུགས་ཆ་གི་ཡིན་ན་དེ་གི་ད་འདི་འགྲེལ་བཤད་འདྲ་མི་འདྲ་མང་བོ་ རྒྱག་མྱོང་ནི་རེད། དེ་གི་ད་འཇིགས་སྐྲག་གི་དེ་གི་རྣམ་པ་ཅན་གི་འགྲེལ་བཤད། ད་ཆོས་ལུགས་ལ་དད་པ་བྱས་ནི་ཞིག་གི་དེང་སང་གློག་བརྙན་ནང་དེ་མོ་ལྟ་རྒྱུ་དེ་གི་ཡང་འདི་ཉི་ཟླ་ཟླ་འཛིན་འདི་ཅིག་ཀྱག་ཀྱག་གི་དུས་ཚོད་དམིགས་བསལ་ཅན་ཟིག་ག་བཟུང་བའི་དེ་གི་མྱི་གི་དམར་མཆོད་ཡེད་སྤྱད་ཀྱི་མྱི་མང་བོ་མགོ་བཅད་དེ་ད་དེ་མོ་སྣ་མ་སྣ་ཚོགས་པ་བྱས་མྱོང་ནི་རེད། དེ་གི་དེ་མོ་ཟིག་རེད། དེ་གི་དེ་ན་དེ་གི་ད་ཁིར་གི་ངོ་གདོང་གི་བཤད་ཡོང་འདས་ཀྱང་ཧ་ལས་པ་གི་ཅིག་ཡ་མཚན་ཡོང་ཅི་ཟིག་ཅིག་རང་ཟླ་བའི་གྲིབ་ནག་ནང་བུད་སོང་ནོ་དེ་བས་ཀྱང་འོང་ནི་མ་རེད། ད་འོན་ཀྱང་ནང་དུས་ཀྱི་འཁོར་ལོ་ལྟ་དུ་བཤད་ཡོང་ན་ད་མོ་ཡ་ཀྱི་ཡོད་ནི་རེད། ཕྱི་ཚུལ་དུ་ཧ་ལས་པ་སྟབས་བདེ་པོ་ཟིག་རེད། དེ་ནས་དེ་གི་བཅོམ་ལྡན་འདས་ཀྱིས་དེ་གི་གསུངས་པ་མང་བོ་ཟིག་ཡོད་ནོ་དེ་ཞིག་གི་ནང་ནས་མཐར་གཏུགས་ས་ངོ་མ་དེ་ཟླ་བ་དུས་ཀྱི་འཁོར་ལོའི་ནང་ན་གསུངས་པ་འདི་ངེས་དོན་ངོ་མ་བོ་ཡིན་ཟེར། དེ་དེ་གི་དེ་རིགས་དེ་ངོས་འཛིན་ཡེ་ཤེས་དགོས་གི། དེ་ཚོ་འགྲེལ་བཤད་ཡག་པོ་རྒྱག་ཤེས་དགོས་གི་ནི་མི་དེ་གི་དེང་སང་དེ་མོ་ལབ་ལབ་ཟེར་ན་མང་ནི་རེད། དེ་གི་ད་ངར་ཆེ་གི་མ་གོ་ཡི་བསྡད་བསྡད་ན། མ་གོ་ཡི་བསྡད་བསྡད་ནས་ན་ཅང་མ་གོ་ནི་དང་མ་གོ་ནི་འཕྲད་ན་ཅང་ཉན་ཡོད་ད་འོ་འདྲ། ད་མ་གོ་ནི་ཟིག་ད་གོ་ནི་ཟིག་གཉིས་ཀ་འཕྲད་དེ་ཁྱེར་འོང་དུས་དེ་དུས་ཟེར་གྱི་ཟིག་མ་འོང་ན་དེ་གི་ད་མི་ཉན་ག། དེ་གི་ད་མ་ཡིད་ཆེས་གི་བསམ་ན་དེ་གི་རང་ཆ་ཆེ་ས་ནས་ཅང་བདེན་པ་བཞི་དང་བཀའ་རྟགས་གི་ཕྱག་རྒྱ་ལ་སོགས་པ་ཅང་གོ་བོ་མ་རང་འདི་མོ་ཟ་བ་ཟ་བ་ཕྱི་ཚུལ་གི་སྣང་ཚུལ་དེ་གི་རེད། དེ་ཁྱེར་འོང་ཁི་ཅི་མ་ཉན་ནས་ཡོད་ནི་ཁིར་གི་མ་ཉན་ནས་ཡོད་སྣང་སྐྱེས་དུས་དེ་བཅོམ་ལྡན་འདས་གསུང་ཚང་མ། རྨོངས་དད་བྲེ་གཅིག་རེ་མིག་རེ་ཟེར་དེ་རེ་ཟེར་བ་དེ་གཏིང་ཟབ་མོ་ཚོ་ལ་ཅི་སང་བསམ་བློ་བཏང་ཤེས་ཡོད་ནི་མ། འདི་མོ་རེད་དེ་ཁྱེར་འོང་ད་ནི་གཏིང་ཟབ་མོ་ཟིག་བཅོམ་ལྡན་འདས་གསུངས་པ་ཟིག་དེ་གི་རྫུན་པ་རེད་ཟེར་གྱི་ཙིག་ཡོད་ནི་མ་རེད་དམ། འདི་མོ་ཁྱེད་ཀྱི་ནང་ནས་མི་མཐུན་པ་དེ་དེ་དྲང་ངེས་གི་དབྱེ་བ་ཕྱེ་མི་ཤེས་ཁྱེར་འོང་དེ་ནས་དེ་གི་ད་རང་ང་དོགས་པ་སྐྱེ་གཞན་ན་འདྲ་མི་འདྲ་བཟོས་ཁྱེར་འོང་དེ་མོ་ཟེར་ནི་མང་བོ་ཡོད་ཁ། ད་དེ་མོ་དེ་དེ་ཚོའི་སྐོར་དེ་ནི་དེ་དེ་ང་ཞིག་གི་དེ་སློབ་གཉེར་བ་ཞིག་གི་ནི་དེ་ཡང་དག་པ་ཡིན་དང་མིན་དང་འདི་དོ་སྣང་ཡེད་དགོས་མི་སྲིད། ང་ཞིག་གི་ངས་ཁ་སང་བཤད་ཀྱི་དེ་ཡིན། ད་ང་ཞིག་གི་ལོ་སྟོང་ཕྲག་མང་བོ་ཟིག་གི་དེ་གོང་ན་ཡོད་ནི་མུ་སྟེགས་པ་ཆ་ག་དོ་སྣང་ཡིན་ན་མ་ཡིན་ན་དེ་ད་དེ་རང་རང་སོ་སོ་ལ་བློ་ཡར་གཅིག་དེ་དོགས་པ་རེ་ཟ་རྐྱེན་ཉན་གྱི་རེད་ནི་མི་དེ་ཞིག་གི་ཤུགས་རྐྱེན་ཆེན་པོ་ཟིག་ཅིག་དེ་སྤྱི་ཚོགས་ཀྱི་ཐོག་ལ་ཅང་ཐེབས་ནི་མ་རེད་དམ། འདིའི་བྱ་ལུགས་འདི་ཚོའི་སྐོར་གྱི་སྤྱི་ཚོགས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཐེབས་དགོས་འདྲི། འདི་ཆ་ག་ཡང་དག་པའི་འགྲེལ་བཤད་དུ་ཡོད་དགོས་འདྲི། ཨོ་ཡ། དེ་ཡིན་དུས་དེ་མོ་ཟིག་རེད། དེ་ནས་ད་འདིའི་ཐོག་ཉེར་འདི་དཔེར་ན་དུས་འཁོར་གྱི་ནི་སྐར་རྩིས་ཀྱི་རི་མོ་དང་ཁྱད་པར་དུ་རི་མོ་ཟིག་ཅང་ཡོད་མ་གོ་དོན་དུ་ཡག་པ་ཟིག་ཤེས་ནི་ཟིག་ཡིན་དུས་དེ། དེ་དུས་ད་འདི་མགོ་ནས་རྔ་མ་བར་དུ་ཧ་ལས་པ་ཡག་པ་ཟིག་གོ་བ་ལེན་གྱི་ཡོད་ནི་རེད། རྣམ་རིག་དང་འགྲིག་རེད། དེ་མོ་ཟིག་རེད། ད་ང་ཅིག་གིས་དེ་རིང་འདི་ནས་ད་ཚང་མ་ད་འདི་ཤེས་ནི་ཡོད་མ་རེད། ད་དེ་སྐར་རྩིས་སྦྱང་ཡོད་ནི་མ་རེད་མོ། དེ་ཡིན་ཟིག་གི་ནི་ད་དེ་མོ་ཟིག་མི་དགོས་གི། ད་རགས་རིམ་ཟིག་ཡིན་ན་ཆོག་གི། ད་འདི་རང་རང་མོས་པ་ཡོད་ན་ད་རྩིས་གཞུང་གི་ཐོག་ནས་བལྟས་ད་དེ་ནས་ཡག་པ་གོ་རྒྱུ་ནི་རེད། ཁོང་རྣམ་པ་ཅིག་གིས་འདི་འཛིན་གྲྭ་གི་ང་ཅིག་གི་བླ་རུང་གི་སྐར་རྩིས་གི་འཛིན་གྲྭ་གི་ད་དེ་ཚོ་ཚང་མ་ཧ་ལས་པ་ཡག་པོ་གསུང་གོ་འདྲི་དེ་བལྟས་ད། དེ་ཡིན་ནི་རེད། ད་ནི་ད་དེའི་འོག་དེ་ད་འདིའི་ནང་ལ་གོ་དགོས་རྒྱུ་ཞིག་ཡོད་ཆི་རེད་ཟེར་ན། གོ་དགོས་རྒྱུ་གོ་བ་ཆེན་པོ་ཞིག་ཡོད་ནི་རེད། དེ་གང་ཟེར་ན་སྣང་བཅས་སྣང་མེད་ཀྱི་འཇིག་རྟེན་ཁམས་གྲུབ་ཚུལ་གྱི་སྐོར་ཟེར་ག། དེ་ནས་ད་སྣང་བཅས་དང་སྣང་མེད་ཀྱི་འཇིག་རྟེན་གྱི་ཁམས་གྲུབ་ཚུལ་ཟེར་གྱི་རུང་དེ་བཤད་རེད། དེ་སྣང་བཅས་ཟེར་ན་ཆི་ཟིག་རེད། དེ་སྣང་མེད་ཟེར་ན་ཆི་ཟིག་རེད། དེ་གོ་བ་ལེན་དགོས་རེད། ད་སྔ་མ་ཉི་མ་སྔ་མཆོད་འདྲ་ཟིག་ཡིན་ན་ཟེར་གོ་གི། དེ་ཉི་མ་སྔ་མཆོད་འདྲ་ཡིན་ན་ད་ཁ་སང་ང་ཅག་གི་འདིར་བཤད་འདི་ན་འདིར་འདི་ན་འདི་ཉི་མ་གི་འདིར་འདི་སྐོར་ར་རྒྱབ་པས་ཚང་མས་ཉི་མ་འདི་སྐོར་ར་རྒྱབ་འགྱོ་བ་ག། ད་དེ་ལོ་དེ་སྐོར་ར་རྒྱབ་འགྱོ་རྒྱུ་བོ་དེ་དེ་བོ་ད་རེས་ལོ་སྟོང་ཕྲག་ཁྲི་ཕྲག་མང་བོའི་ནང་ནི་དེ་འགྱུར་བ་གཅིག་གཅིག་འགྱོ་རྒྱུ་མ་ཁར་སེ་འདི་སྐོར་ར་རྒྱག་གི་འགྱོ་ནི། ཚན་རིག་པ་ཟེར་ན། ནམ་ཞིག་དེ་ལོ་ཧ་ལས་པ་མང་བོ་ཟིག་དེ་སོང་བའི་རྗེས་ནས་འདི་དེ་ཉི་ཟླ་གཟའ་སྐར་ཆ་ག་ཁ་གྱེས་ཁྱེར་འོང་ད་ནི་དེ་དུས་རང་རང་སོ་སོ་འཐོར་རེ་དེ་རིང་འགྱོ་རྒྱུ་རེད་ཟེར་བོ་ནི་རེད་དེ། ང་ཅག་གི་བསྐལ་པ་འཇིག་ནི་འདྲ་ཟིག་བཤད་གོ་འདྲ་དེ། ད་དེའི་བར་དུ་དེ་ད་ལྟ་ཡིན་ན་དེ་འདི་ཆུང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 ་དཔེར་ན་ལོ་གཅིག་ཉི་མ་360་གི་ནང་ལ་ཡིན་ན་ཧ་ལས་པ་གི་ཆུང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 ་གི་ཅང་ཟེར་ན་མེད་ནི་འདྲ་འདྲ་དེ་མོ་གི་དུས་ཚོད་ཐུང་ཐུང་ཟིག་གི་འགྱུར་བ་མ་གཏོགས་པ་འགྱུར་བ་གཅིག་ཡང་མ་རྟག་པར་འདི་རིགས་དེ་རིགས་འཁོར་གི་འདུག་གོ་ནི་རེད་འདི། འོ་ཡ། དེ་ན་ད་འདི་འཁོར་སྐྱོད་ཀྱི་རྒྱུ་མཚན་དེ་ཆི་ཟིག་གི་འཁོར་གི་ཡོད་ནི་རེད་ཟེར་དང་། ད་དེ་རྟག་པར་རྒྱུན་དུ་དེ་མོ་ལོ་སྟོང་ཕྲག་ཁྲི་ཕྲག་མང་བོ་ཟིག་གི་རིང་ལ་ར་ཆི་ཟིག་གི་འཁོར་གི་ཡོད་ནི་རེད། ཁ་སང་ང་ཅག་གི་འདི་ར་འདི་ཡང་ཁོ་རང་འཁོར་གི་ཡོད་ནི་རེད། འདི་འཁོར་གི་ཡོད་དུས་ངས་ཁ་སང་ཟེར་འདི་ལོ་སྟོང་ཕྲག་གཉིས་ཙམ་དུ་དེ་རེད་མེད་གོ། ངས་ད་འདི་ཆོ་ཡུན་རིང་བོ་ཟིག་མ་བལྟས་ཀྱང་དེ་བརྗེད་སོང་། འདི་ལོ་དུང་ཕྱུར་2་ཡོད་ཡ་གི། དེ་འདི་དཔེར་ན་དམར་ཐིག་ཟིག་འདི་ན་འདི་ན་དམར་ཐིག་ཟ་ད་འདི་དམར་ཐིག་དེ་འདི་རིང་འཁོར་རེ་ཁྱེར་འོང་ད་ནི། ཁིར་གི་ཕྱིར་ཐོན་རྒྱུ་དགོས་ན། དེ་འདི་སྐོར་ར་གཅིག་བརྒྱབ་ད་འདྲ་དེ་དེ་ལོ་དུང་ཕྱུར་2་ད་ཅིག་ཅིག་རེད་ཨ་གི། དེ་ལོ་སྟོང་གཉིས་མ་ར་ལོ་ཁྲི་གཉིས་མ་ར་ལོ་དུང་ཕྱུར་2་ད་ཅིག་རེད་ཨ་གི། དེ་རིང་འདི་འདི་ཡང་འཁོར་གོ་ནི་ཚང་མ་ནམ་མཁའི་ཁམས་ན་ཡོད་ནི་དེ་ཚང་མ་ཁྱོན་ཆེ་ས་ནས་ཚང་མ་འདི་འཁོར་གོ་ནི་ཏག་ཏག་རེད། ལ་ལ་དེ་ཁིར་གི་རང་ཁི་ཁིར་གི་འདི་རིང་འཁོར་དུ་ཡོད་ནི་རེད། དེ་འཕང་ལོ་འཁོར་གོ་རེད། དཔེར་ན་འཕང་བསྐོར་བཞག་ན། དེ་ཁིར་གེ་འཁོར་གི་འདུག་ག། དེ་རྒྱུ་མཚན་གཞན་ཅི་ཡང་མེད་དེ་ཁིར་གེ་འཁོར་གི་འདུག་ནོ། ལ་ལ་དེ་གཞན་ཟིག་ག་སྐོར་ར་རྒྱབ་བས་འདིར་འགྱོ་ནི་དེ་ཚང་མ་འཁོར་གོ་ནི་ཏག་ཏག་ཡོད་ན་གི་འདི་ཐོག་ཏུ་ན། དེ་ཡིན་ན་ད་ཆི་ཟིག་གི་དོན་དག་རེད་ཟེར་དང་། འདི་ཆ་ག་འཁོར་གི་འདུག་དགོས་རྒྱུ་གི་གནད་དོན་འདི་གང་ཐུག་ཡོད་ནི་རེད་ཟེར་ཡོང་དུས་དེ། ད་སྔ་མ་ཚན་རིག་པ་རྣམས་ཀྱིས་བལྟས་ཀྱང་འོང་ནས་ནམ། འཐེན་ཤུགས་ཀྱི་དབང་གིས་རེད་ཟེར། འཐེན་ཤུགས་ཀྱི་དབང་གིས་དང་། འཐེན་ཤུགས་ཟེར་རྒྱུ་དེ་དེ་གི་ད། འདི་དཔེར་ན་ཉི་མ་ལྟ་བུ་ཟིག་དེ་ཡིན་ན་དེ་གི་ད་རེད། འདི་ཉི་མའི་ད་ས་གོ་ལ་དང་ཉི་མ་དང་ཆ་གི་དེ་གི་དཀྱིལ་སྙིང་དེ། དཀྱིལ་སྙིང་དེ་དེ་གི་རྡོ་ཁབ་ལེན་རེད། དེ་གི་རྡོ་ཁབ་ལེན། དཀྱིལ་སྙིང་དེ་རྡོ་ཁབ་ལེན་ཡིན་དུས་དེ་དེ་གི་ད་དེ་གི་ཚུར་ཚང་མ་ཚུར་འཐེན་ནས་ཁུར་གི་ཐོག་ཚུར་འཐེན་ཡོང་གོ་ནི། འདིའི་འཐེན་ཤུགས་དེ་དེ་ངི་ཞིག་གི་ནང་པའི་ནང་ན་བཤད་ཡག་གོ་དང་། འདིའི་འཐེན་ཤུགས་དེ་ནང་པའི་ནང་ན་བཤད་ཡག་གི། དེ་ངས་དེ་འཛམ་གླིང་ཤར་ནུབ་ཀྱི་དེ་གི་དེ་རིག་པ་ཅིག་ཟེར་གྱི་དེའི་ནང་ལ་དེ་གི་བྲིས་བཞག་གི། ཁྱེད་རྣམ་པས་དེ་ད་ལུང་དང་བཅས་པ་འཐེན་ཤུགས་བཤད། རྡུལ་དང་རྡུལ་གྱི་བར་གྱི་འཐེན་ཤུགས་དེ་བཤད་ཡག་དཔེར་ན་ཆི་མོ་ཟིག་ཡིན་ཟེར་ན། རྡུལ་འདི་ཆ་ག་རེ་གྱེས་མི་འགྱོ་རྒྱུ་ཆི་ག་རེད་ཟེར་ན། དེ་དེ་གི་ཁུར་གི་ནུས་པ་ཟིག་གི་བསྡུས་ཡོད་ནི་རེད་ཟེར། དཔེ་བཞག་ན་སྔགས་བརྒྱབ་ནས་ན་དེ་གི་སྔགས་བརྒྱབ་ན། དཔེར་ན་སྦྲུལ་ལ་དེ་གི་སྔགས་བརྒྱབ་ན་སྦྲུལ་འགྱོ་མི་ཐུབ་པའི་ས་ས་ཅིག་གི་འདུག་དོན་ནི་ར། འོ་དེ་དང་འདྲ་འདྲ་རེད། དེ་གི་དཔེར་ན་སྔགས་ཀྱི་ནུས་པ་བཞིན་དུ་འདི་གཉིས་ཀ་འཐོར་ག་མི་འཇུག་གི་ནུས་པ་ཟིག་གི་བཟུང་ཡོད་ནི་རེད་ཟེར། ངི་ཞིག་གི་ནང་པའི་གཞུང་གི་ནང་ལ་ཀ་དེའི་ནུས་པ་དེ་ལ། དེ་འདི་འདི་ཆ་གི་རྡུལ་ཤུགས་འཐེན་ཤུགས་དེ་མོ་ཟེར་བ་ནི་རེད། འཐེན་ཤུགས། དེ་འཛུགས་གི་དེ་འཐེན་ཤུགས་དེ་ཆུང་ཆུང་ཆ་ག་རྡུལ་དང་རྡུལ་གི་བར་ན་ཡོད་ནི་རེད། ད་ནི་དེ་སྐར་མ་དང་སྐར་མའི་བར་ན་ཡོད་རེད། ད་སྔ་མ་ཡིན་ན་དེ་གི་རེད་ཟེར། དཔེར་ན་ང་ཞིག་གི་འཁོར་ལོ་ཟིག་ཡིན་ན་འཁོར་ལོ་འདི་རིགས་འཁོར་རྡོ་འདི་རིགས་བསྐོར་ན། འཁོར་རྡོ་དེ་གི་ལུང་ཐག་གི་འཁོར་ལོ་གཉིས་ཀ་སྦྲེལ་བཞག་པ་འདྲ་ཡོད་དུས། འཁོར་ལོ་གི་མཐའ་ཁ་འཁོར་རྡོ་དེ་དེ་གི་ཤར་སེ་དེ་བས་ཧ་ན་ཐག་རིང་མི་འགྱོ། ཚུར་ཐག་ཉེ་མི་ཡོང་བས་ཡིན་ན་མིན་ན་དེའི་ཐོག་དེ་འཁོར་གི་འདུག་ག་དེའི་ཐོག་དེ་འཁོར་གི་འདུག་གི་ཡོད་ཀྱི་འོ་དེ་དེ་གི་ཆི་ཟིག་རེད་ཟེར་ན། དེ་གི་དེའི་འཐེན་ཤུགས་དེ་གི་སྟོབས་གི་ཡོང་གི་ཡོད་ནི་རེད་ཟེར་གྱི་རུང་། སྔ་མ་ཡིན་ན་དེ་མོ་བཤད་ཡོད་ནི་རེད་དམ། ཨ་ཙི་ཡར་རྒྱས་མ་སོང་གོང་ཆ་གི་དེ་ཡིན་ཆ་གི་གོ་ནི་རེད་དམ། ད་ད་ཅིག་དེ་གི་དེའི་ཀྱང་དེ་རྩིབ་མདའ་ཟིག་རྒྱབ་པའི་ཁྱེར་རུང་དེ་དེ་དེ་གི་ད་དཔེ་བཞག་ཁ་ཅིག་ད་ཉི་མ་འདྲ་ཟིག་ཡིན་ཁ་ཅིག་ཉི་མ་དང་ནི་འདི་དེ་གི་མཐའ་ཁ་གི་སྐར་མ་འདི་གཉིས་ཀ་ཡིན་ཁ་ཅིག་ད་ཧ་ལས་པ་གི་བར་ཐག་ཆེ་བོ་ཡོད་ནི་རེད་དམ། དེའི་འཐེན་ཤུགས་དེ་དེ་གི་རྩིབ་མདའ་ཟིག་རྒྱབ་པའི་ཁྱེར་རུང་དེ་དེ་ཉི་མའི་འཐེན་ཤུགས་དེ་ཇི་ལྟར་ཆེ་རུང་དེ་གི་དེ་མོ་ཐག་རིང་ཟིག་ཅིག་འགྱོ་དགོས་དུས་རྩ་བ་ནས་འགྱོ་གི་མེད་ཀྱི། དེ་མོ་ཉི་མའི་འཐེན་ཤུགས་དེ་གཏན་འགྱོ་མི་ཐུབ་ཀྱི་གི་ལོག་ད་བ་རེད། དེ་མོ་འཐེན་ཤུགས་ཆེ་བོ་ཟིག་མེད་ནི་རེད། ད་རྩིབ་མདའ་རྒྱབ་འོང་དེ། ད་མེད་དུས་ཆི་ཟིག་རེད་ཟེར་ཞིག་དེ་བལྟས་ཀྱང་དེ་ད་སྣང་བཅས་སྣང་མེད་ཀྱི་ནང་ཐུག་ཀྱང་དེ་དེ་དེ། ཅུང་ཟད་ཙི་དེ་གོ་བ་གསར་བ་གསར་བ་ཟེར་ན་ན་ནིང་དོ་ཟིག་ཟིག་གི་ད་མ་རེད། ད་ཅུང་ཟད་ཙི་དེ་གསར་བ་ནི་ངི་ཆི་ག་ལའང་དགོས་ཀྱི་ཟིག་རེད་ད། ད་ཆི་རེད་ཟེར་ན་ངི་ཆི་གི་ནམ་མཁའི་ཁམས་ལ་ཧ་ར་བལྟས་བཞག་ནས་ན་འདི་ན་སྐར་མ་ཁྱ་ཆེ་བའི་ཡོད་ཀྱི་ཅན་པོ་འདི། སྣང་བཅས་ཟེར་དགོས་རེད། སྣང་བཅས་ཀྱི་དངོས་པོ་རེད་ད། སྣང་བཅས་ཀྱི་དངོས་པོ། དེ་ནས་དེ་གི་ད་སྣང་བཅས་ཀྱི་དངོས་པོ་དཔེར་ན་དེ་གི་ས་གོ་ལ་ད་མདོར་ན་ངི་ཆི་གི་དེ་གི་མྱིག་གིས་རིག་རིག་གི་དེ་གི་དངོས་པོ་དེ་མ་ལུས་ཡོངས་སུ་རྫོགས་པ་ཚུར་ཞིག་དེ་གི་བསྡོམས་བཞག་ན། ཡ། མྱིག་གིས་རིག་གི་རྣ་གིས་ཚོར་གི་དབང་པོའི་སྒོ་ལྔ་གིས་དེ་གི་ཚོར་གི་དེ་གི་མདོར་ན་དེ་གི་འཇིག་རྟེན་གི་ཁམས་གི་དངོས་པོ་ད་ལྟ་དེ་གི་རིག་འདུག་གི་སྣང་བཅས་ཀྱི་དངོས་པོ་ཡོངས་རྫོགས་དེ་ཚུར་ཞིག་དེ་གི་བསྡོམས་ནི་ཡིན་ན་ཟེར། དེ་གི་ད་དེའི་སྟེང་དུ་དེ་གི་སྤྱི་ཁྱབ་གི་དངོས་པོ་ཡོངས་རྫོགས་གི་དེ་གི་བསྡོམས་གྲངས། སྤྱིའི་བསྡོམས་གྲངས་ཀྱི་4%མ་གཏོགས་ཟིན་མ་གི་ཟེར་འདི་དག་དེ་ནས་ད་96%ཡོད་ནི་ར། དེ་བྱས་ན་དེ་96%དེ་དག་ད་ང་ཆེ་ག་གཉིས་ཀྱི་མི་རིག་གི་དག་ད་རེད། ད་དངོས་པོ་ཟིག་རེད་ཟེར་གོ། ད་དེ་གང་ན་ཟེར་ན་འདི་ནག་དོང་བ་དེ་རེད། འདི་ནག་དོང་བ་དེ་ཚང་མ་དངོས་པོ་རེད་ཟེར་གོ་ནི་རེད། ད་དངོས་པོ། དོན་གྱི་ཐོག་ལ་དངོས་པོ་རེད་ཟེར་དང་། ད་ལྟ་ང་ཞིག་གི་ཁ་སང་དག་གཟུགས་མེད་ཁམས་ཀྱི་དག་དེ། འདི་གཟུགས། སེམས་ཅན་གྱི་དག་ལུས་པོ་གྲུབ་བྱེད་ཀྱི་དག་གཟུགས་ཟིག་བ་ཀ་དེ་འདྲ་བོ་གི་ནི་དག་ཕྱིར་ཐོགས་རེག་མེད་ཚ། ང་ཞིག་གི་ལུས་པོ་ང་ཞིག་གི་བེམ་པོ་འདི་གི་ཐོགས་རེག་མེད་ཚ་དག་འདི་གཉིས་དག་རིག་ག་མི་རིག་གི། འོན་ཀྱང་ཁིར་ག་དག་དངོས་པོ་ཡིན་ནི་དག་དེ་མོ་དངོས་པོ་ཟིག་དག་ནི་རེད་དག་དེ་ལྟ་བུའི་དངོས་པོ་དག་འདི། འཇིག་རྟེན་གྱི་ཁམས་དེ་དག་ཚང་མ་ཁྱབ་ཡོད་ད་གི་ཟེར་འདི་དག་ད་དེ་རེད་དེ་དེ། ད་ངོ་མའི་ངོ་མ་བཤད་ཡོང་ན་ང་ཞིག་གི་ཁ་སང་བཤད་ནས་ནང་ན་ང་ཞིག་གི་དག་འདི་བླ་མ་རྣམས་ཀྱི་ཡིན་ན་ཉི་ཟླ་གཟའ་སྐར་ཐམས་ཅད་པོ་དག་གོ་ལའི་ཐོག་ཁྲབ་བཏབ་པ་ལྟར་དུ་ཡོད་ནི་རེད་ཟེར་འདྲ། ད་ངོ་མ་བཤད་ཡོང་ན་དག་ང་ཞིག་གི་སྔ་མ་ནི་ནམ་མཁའ་ཁམས་ན་རང་དེ་མོ་ཟིན་ནི་མ་གཏོགས་ཁྲ་འདེབས་ས་ཟིག་ཡོད་མ་བསམ་འདྲ། ད་ངོ་མ་ཁྲབ་བཏབ་བ་འདྲ་དག་ཅི་ཞིག་དེ་ད་འདི་རེད། འོ་ཡ། འདིའི་ཐོག་ལ་དག་ད་འདིའི་ཐོག་གི་དུ་ཉི་མ་རེད་འདི། དེའི་འོག་ཏུ་ནི་འདི་རེད་དག་ད་དཔེར་ན་ཞ་ར་ཟིག་གི་ཞ་ལྟེབ་ཟིག་གི་ཁུ་ཨ། འོ་ཡ། མར་ཤིང་རིས་ཟིག་དག་བཞག་བཏང་ན། ཞ་ལྟེབ་ཟིག་གི་ཁུ་ཨ་མར་ཤིང་རིས་བཞག་བཏང་ཞ་ལྟེབ་མར་ཀོག་ཀོག་རེད་འགྱོ་བ། འོ་ཡ། ཞ་ལྟེབ་མར་ཀོག་ཀོག་ལོག་དང་རེད་ཀོག་ཀོག་ལོག་ད་དེ་རེད་འདི་གནའ་ཟིག་འདི་དག་འདང་རྒྱག་ཤེས་ནི་མ་རེད་དག་ད་དེ་དེ་ནམ་མཁར་གཏོང་བ་ནམ་མཁར་གཏོང་བ་རེད་དག་བསམ་མེད་ཁྲ་ཅང་འདེབས་ཀྱི་རང་དེ་མོ་བརྫིས་འདྲི་སང་། ད་འདི་མར་དག་དག་ད་དཔེར་ན་ཞ་ལྟེབ་ཟིག་མར་ཤིང་རིས་འཕམ་ད་འདི་ཞ་ར་མར་གུག་གུག་གི་ལོག་འགྱོ་བ། ད་དེ་འདྲ་བོ་དག་འདི་འདི་ན་ཐིག་འདྲ་ཏག་ཏག་རྒྱབ་བཞག་གི་འདི་ཆི་ཟིག་རེད་ཟེར་ནི་ཡིན་ན། འདིའི་མྱིང་འདི་རེད། འདི་ངི་ཞིག་གི་ཚིག་མཛོད་ཀྱི་ནང་ལ་ལྐོག་དངོས་དང་ལྐོག་གནས་ཟེར་ཡི་ཙམ་དུ་ཟེར་བ་འདྲ། ལྐོག་གནས་ལྐོག་དངོས་ལྐོག་ཏུ་གནས་པའི་ཟེར། ལྐོག་ཏུ་གནས་པའི་དངོས་པོ་ཟེར་གྱི་པོ་རེད། ད་ལྟ་མངོན་སུམ་དུ་གནས་པའི་དངོས་པོ་དེ་ངི་ཞིག་གི་ད་ལྟ་རིག་གི་འདི་སྐར་མ་ཁྱབ་ཆུབ་ཆུབ། དཔེར་ན་ཉི་མ་འདྲ་ཟིག་ཡིན་ན་ད་མངོན་སུམ་གྱི་དངོས་པོ་རེད། མངོན་ དེ་སྔོན་དུ་དག་ད་རེས་བྱུང་བའི་དངོས་པོ་དེ་རེད། དག་ད་སྔོན་དངོས་འདྲ་ཟེར་དགོས་བ། དེ་ནས་དག་འདིའི་དག་ཐིག་རྒྱབ་ཡོད་ཀྱི་བོ་འདི། འདི་ཐིག་ད་གཅིག་ཡོད་ནི་མ་རང་གོ་བའི་ཕྱིར་དུ་དག་བཞག་ནི་རེད་ད། དེ་མར་ཀོག་ཀོག་ལོག་འགྱོ་གི་དེ་ཆ་ག་གོ་བའི་ཕྱིར་དུ་བཞག་ནི་རེད་ད། དོན་གི་འདི་དངོས་པོ་རེད་ཟེར་དང་། དངོས་པོ་འདི་མོ་ཟིག་གི་ཁྱབ་བའི་བསྡད་ཡོད་གི་ཟེར་ནི་རེད་ད། ད་དེ་རིང་འདི་ངོ་མའི་ངོ་མ་ཁྲབ་བཏབ་བཏབ་བཞག་ནི་དེ་རེད་ད། དངོས་པོ་ཁྱབ་བའི་བཞག་གི་ད། ཁྱབ་བའི་བཞག་གི་དེ་ཆི་ཟིག་གི་གོ་གི་ཟེར་ན། འདི་གཅིག་དག་ཁྱབ་བའི་བསྡད་ནི་རྒྱུ་མཚན་གི། དག་འདིའི་ཐོག་ནས་དག་ད་དག་འདི་ཉི་མ་དང་ཟླ་བ་འདི་ཆ་ག་ཧ་ར་ཐག་རིང་འགྱོ་མི་ཐུབ། ཚུར་ར་ཡོང་མི་ཐུབ་སྐྱེད་གི། སྔ་མ་ཡིན་ན་འཐེན་ཤུགས་ཡིན་སྣང་སྐྱེ་བོ་ནི་རེད་ད། འཐེན་ཤུགས་ག་རེད་ད། འཐེན་ཤུགས་ངོ་མ་མ་རེད། གཙོ་བོ་དེ་འདིའི་དངོས་པོ་དེ་ཐུག་ག་གི་ཟེར་བོ་རེད་ད། ཁྲབ་བཏབ་བཏབ་བའི་ཚར་དུས་ད་ཧར་འགྱོ་ཐུབ་མ་ཚུར་ཡོང་ཐུབ་མ་ར་འདི་རེད་ཟེར། ད་རུང་དོན་དག་གཅིག་ཡོད་ནི་རེད་ད། འདི་དེ་དང་འདི་རེད། འདི་ན་ས་གོ་ལ་ཡིན་ན་འདི་ས་གོ་ལ་རེད། འདི་ན་ཡོད་ཀ། དེ་ཆི་རེད་ཟེར་ན། ང་ཅག་གི་དག་ཚོད་ལྟ་ཟིག་གི་དཔེར་ན་འདི་མོ་ཝོམ་ཝོམ་ཟིག་ཁ་ཅིག་ཡོད་ད། ཝོམ་ཝོམ་འདི་མོ་ཟིག་ཡོད་ན། དེ་འདི་ད་རི་ལི་ཟིག་དག་འདི་ནང་འཕངས་འདི་རིགས་བསྐོར་བཞག་ནི་ཡིན་ན། དེ་རི་ལི་དེ་མར་སྐུ་བ་ལྷུང་ནི་མ་རེད། ཧར་རྒྱུ་བ་ལྷུང་ནི་མ། འདི་ཁར་གདང་འདི་འཁོར་གི་འདུག་ནི་རེད། དེ་འདི་ནང་འདི་མོ་ཀོག་ཀོག་འདི་མོ་ཟིག་གི་ནང་ར། གཞོང་བ་འདི་མོ་ཟིག་གི་ནང་དག་རི་ལི་ཟིག་འཕངས་འདི་རིགས་ཅིག་བསྐོར་བཞག་ན། དེ་རི་ལི་དེ་དག་ཅིག་བསྐོར་ཆེ་ཡི་ཧར་རྒྱུ་བ་འདྲ་ཡིག་མ་བཏུབ་ན། འདི་སྐུ་བ་ཡོང་དོན་མ། འདི་ཁ་ནས་འཁོར་གི་དུ་འདུག་ག། རང་རང་གི་ཚོད་ལྟ་ཟིག་ད། འདི་ཁ་ནས་འདི་རིགས་ཅིག་ད། འདི་ཁ་ནས་འཁོར་གི་དུ་འདུག་ནི། འདི་ཁ་ནས་འཁོར་གི་འདུག་ནི་དུ། ད་དེ་དང་འདྲ་བོ་འདི་ཀོག་ཀོག་ཅན་པོ་དེ་འདི་མར་ཀོག་ཀོག་ལོག་བ་ཁ་དང་འདི་ཁར་གདང་གི་ཐོག་ནས་ཁིར་གི་འཁོར་གི་འདུག་འདྲེ། ད་བལྟས་ཡོང་ན། འོ་དེ་གི་ད་རེད་ད། ས་གོ་ལ་ལ་སོགས་པ་དེ་གི་གཟའ་སྐར་ཚང་མ་དེ་རིང་འཁོར་གི་འདུག་སྐྱིད་པོ་དེ། དཔེར་ན་འདི་མོ་ལྟ་བུ་དངོས་པོ་ཟིག་མི་རིགས་ཀྱི་ང་ཅག་གཉིས་ཀྱི་མི་རིགས་ཀྱི་དངོས་པོ་འདི་མོ་ཟིག་བ་ཁི་གི་ཟིག་དེ་ཡིན་དུས་དེ་གི་ཉི་མ་དེ་དེ་གི་ད་འདི་ན་ཆེ་ནི་རེད། དེ་ཟིག་གི་དེ་གི་དེའི་དེ་གི་མཐའ་ཁ་ན་འདི་མོ་ཝོམ་ཝོམ་གི་ལོག་ནོ་གི་དེའི་ཁར་གདང་གི་ཐོག་ནས་ཆ་ག་འཁོར་རེ་ད་མར་སྐུ་བ་ཅང་ལྷུང་མི་དོ། ཧར་ཧར་རྒྱུ་བ་ཅང་ལྷུང་མི་དོ་ཡི་ད་ནི་དེ་རིང་འགྱོ་ནི་རེད་ཟེར་ཡོད། ད་དེ་བཤད་གོ་ནི་རེད་དོ། དེའི་མྱིང་ང་དེ་གི་ལྐོག་དངོས་དང་ནི་ལྐོག་ནུས་ཟེར་ཁྱེར་འོང་ད་ནི། ནུས་པ་དང་ནི་དངོས་པོ་ཟེར་དོ། དངོས་པོ་དེ་ཡང་དེ་དངོས་པོ་རྫས་སུ་གྲུབ་པ་རེད། ནུས་པ་ཡང་དེ་ང་ཅག་གི་ནང་ཆོས་ཀྱི་བཤད་ལུགས་ཡིན་ན་ནུས་པ་ཡང་དེ་དངོས་པོ་རེད། ད་ནི་ད་རྫས་གྲུབ་ཟེར་རྫས་གྲུབ་འདྲ་ཟིག་མ་རེད། ནུས་པ་ཟེར་གྱི་དེ། དེ་ཡིན་དུས་ཡང་དེ་ལྐོག་གི་ནུས་པ་ལྐོག་ནུས་ཟེར་གྱི་དེ་ཧ་ལས་པ་དེ་ལས་ཀྱང་རྒྱ་ཆེ་བོ་ཟིག་རེད། དེ་བརྒྱ་ཆ་ད་རེས་94ནང་གི་མང་ཆེ་ཤོས་དེ་ལྐོག་ནུས་ཟེར་གྱི་ནུས་པ་ཅན་པོ་དེ་རེད། ཉུང་ཤོས་དེ་དེ་གི་ད་རེས་འདི་ལྐོག་དངོས་རེད། དེ་གི་རེད། དེ་རེད་འདི་ད་འདི་མོ་ཟིག་གི་ཐོག་ནས་དེ་གི་ཤར་སེ་དེ་གི་ད་འགྱོ་བོ་ནི་རེད་ཟེར། ད་འདིའི་སྟེང་དུ་དེ་ལྐོག་ནུས་དང་འདི་གཉིས་ཀ་དེ་ཡོད་པའི་རྒྱུ་མཚན་གྱིས་དེ་གི་རེད། ད་དཔེ་བཞག་ན་ང་ཅག་གི་ཉི་མ་གནའ་སྔ་མོ་ཟིག་དེ་ཡིན་ན། ནམ་མཁའི་ཁམས་ན་འདི་ན་དེ་གི་ད་འདི་ན་བར་སྣང་སྟོང་བ་རེད་བསམ་གོ་འདྲ་རེད། ད་དཔེར་ན་གནམ་བྱ་འདི་མོ་ཆེ་བོ་ཟིག་རྒྱ་མ་སྟོང་ཕྲག་བཅུ་ཕྲག་མང་བོ་ཅན་ཚོ་གནམ་མ་བཀྱག་འགྱོ་བ་སུས་བཀྱག་འགྱོ་ནི་རེད། དེ་གི་དེ་འདི་བར་སྣང་འདི་ན་དེ་གི་མྱི་གི་རིགས་རྒྱུད་ཟིག་མ་གི་ད་བཀྱག་འགྱོ་ཅི་ཟིག་ཡོད་ག་འོ་དེ་ནི་དེ་མཉམ་མཁའ་དབུགས་ཟེར་བོ་འདྲ། དེ་མཁའ་དབུགས། མཁའ་དབུགས་གི་ནང་ལ་ཡང་གྲུབ་ཆ་མང་བོ་བཤད་རྒྱུ་ནི་རེད། དེ་མཁའ་དབུགས་གི་ནང་ལ་གྲུབ་ཆ་དཔེ་ཟིག་བཞག་ན་དེ་གི་ད་རྒྱ་གི་དེ་གི་ས་གདང་གི་རྒྱ་ཆ་ག་ཡར་ལ་ཁ་ཐོན་ཀྱང་དེ་རུ་གི་མི་འདང་ག་རང་ང་རླུང་བ་ཟེར་ནས་ན་ད་རླུང་ང་ཅག་གི་ས་བའི་སྒོ་བཙུགས་མ་ཁེ་ན་དེ་གི་འཛི་ཅིག་ཆེན་མོ་ཟིག་ཏུ་བསྣམས་པའི་དེ་གི་ཁག་དང་བཏབ་ན་དེ་གི་ཆེན་མོ་ཟིག་དགོས་ན་དེ་མོ་ཟིག་ཡོང་ག་ད་འོན་ཀྱང་དེ་རླུང་དེ་ད་དེ་གི་དེའི་ནང་ན་ཡོད་ཀྱི་གྲུབ་ཆ་ཁ་ཁ་ཡིན་དགོས་ནི་རེད། དེ་གི་ང་ཅག་གི་དཔེར་ན་དེ་གི་དུས་ཀྱི་འཁོར་ལོའི་ནང་ན་ཡེ་ཤེས་ཀྱི་རླུང་དང་ལས་ཀྱི་རླུང་ཟེར་ང་ཅག་གི་ཁ་ནང་གི་ཧར་འགྱོ་གི་དེ་ཡེ་རླུང་ལས་རླུང་གི་དབྱེ་བ་ཕྱེ་བ་ཁ་དེ་འདྲ་བ་ཟིག་གི་ནི། དེང་སང་གི་ཚན་རིག་གི་ནི་དེ་མཁའ་དབུགས་ལ་དེ་དབྱེ་བ་ཕྱེ་བ་འདྲ། མཁའ་དབུགས་གི་ནང་ན་གྲུབ་ཆ་གཉིས་ཡོད་ནི་རེད། དེ་གྲུབ་ཆ་གཉིས། གྲུབ་ཆ་གཉིས་དེ་ཆི་ཟིག་རེད་ཟེར་ན་དེ་གཉིས་ཀ་རྡུལ་རེད། དེ་རྡུལ། ཡིན་ན་དེ་རྡུལ་དེ་དེ་ད་རེད། དེ་རྡུལ་དྭངས་པའི་རྡུལ་ཟིག་རེད། ད་ང་ཅག་གི་གཟུགས་མེད་ཁམས་གི་དེ་དཔེར་ན་མངོན་པ་འདྲ་ཟིག་གི་ན་གཟུགས་མེད་ཁམས་ལ་གཟུགས་མེད་ཟེར་ནི་ར། ཀུན་མཁྱེན་ཀློང་ཆེན་རབ་འབྱམས་གི་ཡིད་བཞིན་མཛོད་ལ་སོགས་པ་ལ་གཟུགས་མེད་ཁམས་ལ་གི་སེམས་ཅན་ལ་གཟུགས་ཟིག་ཡོད་ཡོད་ཟེར་བ་འདྲ། དེ་ཕྲ་བའི་གཟུགས་ཟིག་ཡོད་ཟེར། ཕྲ་བ་ཟེར་གྱི་དེ་ཆི་ཟིག་ཟེར་ན་དྭངས་པ་མི་རིག་གི་ཟིག་ག་ཟེར་བ་འདྲ། ཕྲ་ཟེར་གྱི་དེ་ཆུང་ཆུང་ཟིག་ཁབ་རྩེ་འདྲ་ཟེར་བ་ནི་མ་རོ། ཕྲ་ཟེར་གཟུགས་མེད་ཁམས་གི་དེ་ཆུ་འདྲ་འདྲའི་ལུས་པོ་དེ་མི་ཆེ་གི། དྭངས་པ་ཟེར་གྱི་དེ་མི་མཐོང་གི་ཟིག་ཟེར་བ་འདྲ། དེ་ཡིན་དུས་དེ་དེ་མོ་བོ་དེ་ད་ང་ཅག་ག་ཆི་མཁོ་གི་རེད་ཟེར་ན་འདི་དོན་དག་འདིའི་ཐོག་ནས་ང་ཅག་ག་མཁོ་གི་མང་བོ་རིག་པ་མང་བོ་འདི་ཞིག་གི་ཐོག་ནས་ད་ཡོང་ནི་རེད། དེ་ཆི་རེད་ཟེར་ན་གཅིག་ནས་དཔེར་ན་གཟུགས་ཁམས་དང་གཟུགས་མེད་ཁམས་གི་དེ་ལུས་པོ་ཟེར་གྱི་དེ། འོ་དེ་ད་དཔེར་ན་དེ་གཟུགས་ཁམས་གི་མྱི་ཟིག་འཛམ་བུ་གླིང་ཐོན་བཞག་ན་ད་མྱི་གཅིག་དེ་འཛམ་བུ་གླིང་ཐོན་བཞག་ན་མི་ཤོང་གི་འདྲ་ཟིག་ཡིན་ཟེར་བ་ད། དེ་ཡིན་ཟིག་གི་དེ་ད་དེ་མོ་ཟིག་དེ་ང་ཅག་གི་དེ་ད་ལྟ་འཛམ་བུ་གླིང་གི་དངོས་པོ་འདི་ཆ་ག་དེ་ཐོག་རང་དང་བཅས་པའི་དངོས་པོ་འདི་དེ་མོ་ཟིག་དེ་གོ་བ་ལེན་དགོས་ན་འདི་ཆ་ག་མྱི་གི་རིགས་ཀྱི་ད་དེ་ལག་ཟིན་གྱི་དེ་མོ་ཏག་ཏག་ར། དེ་ཡིན་ཟིག་གི་ཕྱིར་དངོས་པོ་དེ་ལ་དེ་མོ་མྱི་གི་རིགས་ཀྱི་དངོས་པོ་དང་མྱི་གི་མི་རིགས་ཀྱི་དངོས་པོ་དང་། ཐོགས་རེག་ཡོད་པའི་དངོས་པོ་དང་ཐོགས་རེག་མེད་པའི་དངོས་པོ་དེ་མོ་མང་བོ་ཟིག་ཡོད་ཀྱི་བོ། དེ་ནས་དེ་ད་འདིའི་ནང་ལ་དེ་བསྟན་ཡོད་ནི་རེད་ཟེར། འདི་དེ་ལྐོག་དངོས་དང་ནི་ལྐོག་ནུས་གི་དེ་བཤད་ཡོད་རེད། དེ་ཡིན་དུས་ད་ང་ཅག་གི་དཔེར་ན་གཟུགས་མེད་ཁམས་གི་དེ་ད་ནི་གཟུགས་ཁམས་གི་དེ་ད་འདི་མི་རྣམས་གི་ལུས་པོ་དེ་ད་འདི་ཡིན་ད་ཟེར་ཉན་ནི་མ་རེད། འདི་འདོད་ཁམས་གི་དངོས་པོ་ཟིག་རེད། ད་འདི་དང་འདྲ་བ་ཡིན་ཟེར། འདི་དང་འདྲ་བ་གི་དེ་དངོས་པོ་ཟིག་གི་དེ་བེམ་པོ་དེ་མོ་ཟིག་གི་གྲུབ་ནི་རེད། འདི་དངོས་པོ་ཡིན་ནི་རེད། རྫས་ཡིན་ནི་རེད། བེམ་པོ་ཡིན་ནི་རེད། དེ་མོ་ཟིག་གི་གྲུབ་ནི་རེད་ཟེར། དེའི་ཕྱིར་ན་དེ་གི་དེ་གཟུགས་མེད་ཁམས་ཀྱི་སེམས་ཅན་དེ་འདྲ་ཡོད་ནི་རེད། གཟུགས་ཁམས་ཀྱི་སེམས་ཅན་ཡོད་ནི་རེད། ད་ཡིན་ནའང་དེ་གི་ད་རེས་མཐོང་རྒྱུ་དང་རེག་རྒྱུ་དང་དེ་མོ་ཅན་གྱི་ཞིག་གི་དེ་གི་ཡོད་ནི་མ། དཔེར་ན་འདི་ལྟ་བུ་རེད། འདི་དངོས་པོ་ཡིན་ནི་རེད། དངོས་པོ་ལ་འདྲ་མི་འདྲ་སྣ་མ་སྣ་ཚོགས་པ་ཡོད་ཀྱི་ད་གྲུབ་པའི་ཁྱད་པར་འདྲ་དེ་དེ་མོ་རེད་དམ། དེ་ནས་དེ་འདྲ་བ་ཟིག་གི་ནི་དཔེར་ན་དེ་གི་བར་སྲིད་ཀྱི་སེམས་ཅན་དང་ནི། དེ་འདྲ་བ་ཟིག་གི་ནི་དཔེར་ན་ནི་ཡི་དྭགས་ཀྱི་དེ་གི་རིགས་སུ་གཏོགས་པའི་ནི་དེ་གི་ད་སེམས་ཅན་མང་བོ་ཟིག་གི་ལུས་པོ་ཡང་དེ་གི་ཡོད་ཡོད་ནི་རེད། དེ་གི་ཡང་གྲུབ་གྲུབ་ཀྱི་གི་ཡང་ད་ལྟ་གི་རྫས་སུ་གྲུབ་པའི་དངོས་པོ་ཟིག་ཡིན་དགོས་ནི་རེད། ཡིན་ན་ཡང་དངོས་པོ་དཔེར་ན་དེ་གི་མྱིག་གིས་མི་རིག་གི་དཔེར་ན་འདི་ལྟ་བུ་ཡིན་ཟེར། འདི་ཡིན་ཅང་ཟེར་ནི་མ་རེད། ད་དཔེར་ན་འདི་ལྟ་བུ་རེད་ཟེར་བཞག་དུས་ད་ཉན་ནི་ད་འོ་ན་དེ་གི་དེ་མོ་ཟིག་རེད། དེ་ཡིན་དུས། དེ་དེ་རེད། དེ་གི་དེ་ནས་ཡང་དེ་གི་མང་བོ་ཟིག་གི་བ་ད་ཤི་སོང་དུས་དེ་གི་ཅིག་མེད་སོང་ནི་རེད། དེ་གི་ཅིག་རྣམ་ཤེས་ཟིག་ཅིག་ཟིག་མ་གི་དེ་གི་ད་ང་ཅིག་གི་དཔེར་ན་ཁོག་ཁ་སྟེར་ན་མ་གི། ཀླད་པའི་ནང་ན་མ་གི། གང་གང་ན་མ་གི། ད་མྱིག་གིས་མ་རིག་དུས་མེད་ཟེར་གོ་ནི་རེད། ད་མྱིག་གིས་མ་རིག་དུས་ཡོད་ད་མེད་འདི་གི་བལྟས་ན་ད་ཧ་གོ་ནི་རེད་ཟེར་དུས་ད་ཁྲིག་སེ་རོགས་མྱིག་གིས་མི་རིག་ག་ཟེར། འདི་ནང་ན་ཅིག་ཡོད་ནི་བོ། དེ་རེད། དེ་གི་ད་ཡོད་ཁ་ཟེར། དེ་གི་དོན་གི་ཐོག་ན། མྱིག་གིས་རིག་རྒྱུ་ནི་མ། དེ་གི་འདི་ལྟས་ད་ཚང་མ་བར་སྣང་སྟོང་བ་དེ་གི་དེ་རེད། དེ་བས་ཅང་འོང་ནི་མ། འོན་ཀྱང་དེ་གི་འདི་དངོས་པོ་རེད་ཡ། དེ་ཡིན་ནོ་ཚན་རིག་གི་གྲུབ་དང་འདྲ་དེ། དེའི་ཕྱིར་ན་ལྐོག་དངོས་དང་ནི་དེ་གི་ལྐོག་ནུས་ཟེར་གྱི་འདི་གཉིས་ཀ་དེ་གི་དེ་ཧ་ལས་པ་གི་ནི་དེ་གི་དོན་དག་ཆེན་པོ་ཟིག་དེ་ང་ཅག་གི་ནང་ཆོས་གི་ནང་ལ་ཡང་གལ་ཆེན་པོ་ཟིག་མི་མང་བོ་ཟིག་གི་ནི་དེ་གི་ད་དངོས་པོ་ཟེར་ན་ད་ལྟ་འདི་ན་རིག་འདུག་གི། ང་ཅག་གི་ལག་ལག་རེག་རྒྱུ་ཡོད་ཙང་མྱིག་གིས་མཐོང་རྒྱུ་ཡོད། འདི་མོ་ཟིག་བས་ཧ་ན་བས་དེ་ཆེན་པོ་ཟིག་མེད་སྣང་སྐྱེ་གོ་ནི་རེད། ད་ང་ཅག་གི་དུས་ཀྱི་འཁོར་ལོ་དང་འདི་མོ་ནང་ན་སྟོང་གཟུགས་ཟེར་ནི་འདྲ་ར། དེ་མོ་གཟུགས་སྣ་མང་གཟུགས་དེ་ལ་སྐྲག་གི་མང་སོང་གོ་ནི་ར། ད་ནི་དེ་གི་ད་གཞན་པ་ཚོ་གི་དེ་མོ་ཡིད་ཁོང་དུ་ཆུད་ནི་མ་རེད། དེ་ཡིན་དུས་དེ་ལྐོག་ནུས་ད་ནི་དེ་གི་འདི་ཟེར་གྱི་དེ་གཅིག་ཆི་རེད་ཟེར་ན། འདི་གི་ནི་ང་ཅག་གི་དེ་གི་ནམ་མཁའ་ལ་ཁྲབ་བཏབ་པ་བཞིན་དུ་ཡོད་ཟེར་བ་འདྲ། ད་ངོ་མའི་ངོ་མ་ཅིག་ཧ་ར་ཅིག་སྟེས་དབང་གིས་ཁེལ་སོང་ཟེར་ནི་མི་དེ་ང་ཅག་གི་སྔོན་གི་བླ་མ་ཅིག་གིས་ལྐོག་དངོས་ལྐོག་ནུས་ཤེས་དེ་གི་ཟེར་བཞག་ནི་ཟིག་ད་ཅང་ངོ་མ་བཤད་ན་ཅང་མ་རེད་བསམ་གི། ད་སྟེས་དབང་གིས་ཁིར་གི་འཕྲོད་འཕྲོད་དེ་ལྟ་བུ་འདྲ། ད་འདི་ཚོ་ཡིན་ན་དེ་གི་ཁྲབ་བཏབ་ནོ་ངོ་མ་འདི་མོ་ཟིག་མིན་ན་ཆེམ་བསམ་གྱི་འདྲ་བོ་རེད། དེ་ད་ག་དེ་འདི་མོ་འདྲ་བོ་རེད། དེ་ནས་དེ་མ་ཡིན་པའི་ནི་དེ་གི་ད་འདི་ཕྱིར་དེ་གི་འདི་གི་ནི་དེ་གི་ཕྱིར་གི་དེ་གི་གཟུགས་ཀྱི་མིག་གིས་མི་མཐོང་གི་གཟུགས་མང་བོ་ཟིག་ཡོད་ཀྱི་དེ་དག་ཧ་གོ་བའི་ཁེ་དབང་འདི་དེ་ཡང་ང་ཅག་གི་དེ་གི་ནང་ཆོས་གི་དེ་གི་མང་མང་ཟིག་ག་དེ་གི་གོ་བ་དེ་གི་བློ་སྒོ་ཕྱེ་འོང་ནི་རེད། དེ་གི་སྒྲུབ་བྱེད་ཉན་ནི་རེད། དེ་འཕྲོ་དེ་གི་ཡང་དེ་གི་དཔེ་འཇོག་རྒྱུ་ཉན་ནི་རེད། མྱིག་གིས་མ་མཐོང་ཟིག་གི་ཅང་དེ་གི་ཁྱབ་པ་ཅིག་ཅིག་ཡོད་ནི་མ་རེད། དེ་གི་མྱིག་གིས་མ་མཐོང་ཟིག་དགག་ག་ལ་ནི་ང་ཅག་གི་དེ་གི་མི་སྣང་མ་དམིགས་པ་རེད་ཟེར་དེ་ཡོད། ད་འདི་མི་སྣང་མ་དམིགས་པ་ངོ་བོ་ཡིན་ནི་རེད། ད་འདི་ལྐོག་དངོས་དང་ལྐོག་ནུས་ཟེར་གྱི་དེ་མི་སྣང་མ་དམིགས་པ་ཡིན་ཟེར། ད་འདི་ད་ཁྲིག་སེ་དེ་འཕྲོ་དེ་ད་འོ་ནི་དེ་མོ་རེད། དེ་ནས་དེའི་ཐོག་ནས་ཡག་ཟིག་བཤད་ཤེས་དགོས་ནི་རེད་ཟེར། དེ་ད་འདི་དེ་བརྟག་དཔྱད་ཀྱི་དེ་འདི་ཡོད་ནོ་གོ་རྒྱུ་དེ་ཡང་དེ་ལྐོག་དངོས་ཟེར་གྱི་ད་ལྐོག་ནུས་ཟེར་གྱི་དེ་ཡོད་ནོ་གོ་རྒྱུ་དེ་ཡང་སུ་གི་གོ་འདྲི་ཟེར་ན་རྗེས་དཔག་གི་གོ་འདྲི་འདི། ད་རེས་དེ་གོང་དུ་ང་ཅག་གི་དེ་འདི་ན་འདི་དཔེ་བཞག་ནས་ཡིན་ན། འཇིག་རྟེན་གྱི་འདི་ར་འདི་ཨ་ཀ་དགུ་ཚིགས་ཨ་ཀ་དགུ་ཚིགས་ཀྱི་ཧ་ཙི་ན་ཡོང་རྒན་འཁྱར་འདྲ་ཏག་ཏག་ཨ་ཀ། དེའི་རྒན་འཁྱར་འདྲ་དེ་ཆ་ག་ཧ་ར་ཇེ་ཆེ་འགྱོ་ནི། ཇེ་ཆེ་འདི་རིགས་ཧ་ར་རྒྱང་ངེ་འགྱོ་ནི། ད་ད་ལྟ་རྒན་འཁྱར་ཆུང་ཆུང་ཟིག་མིན་ན་ཧ་ར་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྱོ་ནི། ཧ་ར་ཇེ་ཆེ་འགྱོ་ཡོད་ནི་ན། དེ་གི་ད་དེའི་ནང་དུ་ན་དེ་གི་ནུས་པ་ཟིག་དེ་ཧ་ར་ཇེ་ཆེ་སྐྱེ་སྐྱེ་ཟིག་ཡོད་ནི་རྟགས་རེད། འདི་མི་དེ་གི་དེ་ནུས་པ་ཟིག་དེའི་ནང་དུ་ཧ་ར་ཇེ་ཆེ་སྐྱེ་སྐྱེ་གི་དངོས་པོ་ཟིག་མ་ཡོད་ན་དེ་རང་རང་རྒྱུ་མེད་རྐྱེན་མེད་དུ་ཧ་ར་ཇེ་ཆེ་འགྱོ་ཁ་ཉན་ནི་མ་རེད་ཟེར། དེ་རིང་ཁྱེད་རང་འདི་དེ་གི་ད་དེ་གི་འདིའི་ནང་དུ་དེ་གི་ཡོད་མེད་དེ་ཡོང་ན་མྱིག་གིས་རིག་ས་ད་ཅི་ཅི་བར་སྣང་སྟོང་བ་ངོ་མ་བོ་ཡིན་ནི་རེད། དེ་གི་ཅི་ག་ཡིན་ཡོད་གོ་མ། ད་ང་ཅག་གི་དཔེར་ན་ད་རླུང་འདྲ་དེ་མོ་ཟིག་མིན་ཟེར་ན་དེ་རླུང་ས་གོ་ལའི་ཐོག་ན་འདི་ན་ཡོད་ནི་རེད་མ་གཏོགས་པ་དེ་གི་འདི་ཞིག་གི་སྐོར་དུ་ན་ཡོད་གོ་མ་རེད། དེ་ཡིན་དུས་དེ་འབྱུང་བ་གཞན་ཅང་ཡོད་གོ་མ། དེ་འདི་ཁིར་གེ་འདི་རིགས་ཧ་ར་ཇེ་ཆེ་ཇེ་ཆེ་རྒྱང་འགྱོ་བོ་ཀྱི་དེ་དེའི་ནང་ན་ནུས་པ་ཟིག་གི་དེ་ཧ་ར་རྒྱང་འགྱོ་བ་ག་ཟེར་རེད། མྱིག་གིས་བལྟས་ན་ནི་ཅིག་ཅི་བ་མ་གི་འདི་རྒྱང་སྐྱེད་ཀྱི་ནུས་པ་ཟིག་ནི་ཡོད་གི། དེ་ཡིན་དུས་འདིའི་ནང་ན་ལྐོག་ནུས་ཡོད་གི་ཟེར་གོ་ནི་རེད། ལྐོག་གི་ནུས་པ། ལྐོག་ནུས་ད་ནི་དེ་ལྐོག་དངོས་ཟེར་གྱི་དེ་དེ་རེད། དེ་ཟིག་གི་ད་ལྐོག་ནུས་ད་ལྐོག་དངོས་ཟེར་གྱི་དེ་ཀྱག་ཀྱག་གི་རྒྱ་ཆེན་པོ་རེད། ད་ཉི་ཟླ་གཟའ་སྐར་ཡོངས་སུ་རྫོགས་པ་བསྡོམས་ན་དེ་ད་འདི་གཅིག་བཞར་ཁ་ཅིག་ཡོད་ད་4%ཡོད་ནི་མ། བརྒྱ་ཆ་ལྡོག་ལས་བཞི། འདི་96%ཡིན་ནི་རེད། དེ་ནི་གི་ཆེན་པོ་ཟིག་རེད། དེ་ཡིན་དུས་དེའི་ཐོག་ནས་དེ་གི་ད་དེ་གོ་བ་ལེན་གྱི་ཡོད་ནི་རེད་ཟེར། དེ་ཞིག་གིས་དེའི་ཐོག་ནས་གོ་བ་ཟིག་བླངས་ན་དེ་ཡང་ཅུང་ཟད་ཅིག་དགོས་ནི་ཟིག་རེད། དེ་འཕྲོ་དེ་གི་ད་མ་ར་དེ་གི་སོང་དུས་དེ་གི་འདི་ཉི་ཟླ་གཟའ་སྐར་ཆ་ག་ནི་དེ་གི་ད་ཧ་ར་མི་འགྱོ་ས་ར་མི་འགྱོ་ཡི་དེ་རིང་འཁོར་ར་རྒྱག་གི་འདི་སྐྱིད་པོ་ཡང་འདི་མོ་ཟིག་ཡིན་ཟེར། ཁྲབ་བཏབ་པ་ལྟར་དུ་ཡོད་གི་ཟེར་དུས་དེ་ད་དེ་ད་ནི་དེ་གི་ཡང་ཞིག་གི་འབྲེལ་ན་དེ་གི་ཡར་ད་རེས་ཟེར་ནོ་འདི་དེ་ངོ་མའི་ངོ་མ་ད་རེས་དེ་ཐོ་ཐུག་སོང་ནི་རེད། འདི་མི་དེ་གི་ད་ང་ཞིག་གི་དུས་འཁོར་གི་ནང་ན་དྲང་མོ་བཤད་ནས་ན་ལྐོག་དངོས་ལྐོག་ནུས་ཟེར་གྱི་ཙིར་ཅི་ཙིར་ཅི་ཙིག་ཡོང་ནི་མ་རེད། དེ་མོ་ཡོད་ནི་མ་རེད། ད་ནི་དེ་མོ་ཟིག་ཡོད་ཟེར་ཀྱང་བཤད་ད་དེ་གི་དེ་ངོ་མ་བཤད་ན་མེད་ནི་རེད་ཟེར། ད་དེ་ང་ཞིག་གི་དཔེར་ན་དུས་ཀྱི་འཁོར་ལོའི་ནང་ན་དེ་གི་ནམ་མཁའི་རྡུལ་ཟེར་གྱི་ཟིག་ཡོད་ནི། ནམ་མཁའི་རྡུལ། འབྱུང་བ་བཞིའི་རྡུལ་དང་འབྱུང་བ་ལྔ་གི་རྡུལ་གི་ནང་ནམ་མཁའི་རྡུལ་ཟེར་གྱི་ཟིག་ཡོད་རེད། ད་བླ་མ་མི་ཕམ་ཚང་གིས་ན་ ནམ་མཁའི་རྡུལ་ཟེར་གྱི་ནི་རང་ནམ་མཁའ་གོ་འབྱེད་པ་ཁོ་རང་ལ་རྡུལ་གི་མྱིང་བཏགས་བཏང་ནི་དེ་མོ་ཟིག་ག་འབྲེལ་ཡོད་འདྲ་དང་། འགྲེལ་ལུགས་ཁ་ཁ་ཟིག་ན་འདི་མོ་ཟིག་ནམ་མཁའི་རྡུལ་ཟེར་བཞག་ན་ལེ་ཡིན་བསམ་གྱི་ཟིག་གི་དག་འགྲེལ་བཞག་ན་དག་དེ་གནོད་བྱེད་མེད་ནི་ཟིག་ཡོད་ནི་རེད། ད་འོན་ཀྱང་ད་དག་ད་རུང་སྒྲུབ་བྱེད་མེད་ན་དེ་འགྲེལ་ན་ཅང་དོན་དག་ཆེ་ཟིག་མེད་གི། གང་ལྟར་དེ་མོ་ཟིག་རེད། འོ་དེ་ཅི་དེ་ནི་ད་ཡང་།